ད་ཁ་སང་ང་ཚོའི་བློ་སྦྱོང་གི་ཁྲིད་མཚམས་དེ་ཤོག་གུ་གསུམ་པ། འོག་ནས་ཡར་བརྩིས་པའི་ཐིག་ཕྲེང་ལྔ་པ་དེ། ཞེས་པའི་རིགས་པ་ཡང་དག་ལས་ཤེས་སོ་ཟེར་ནས་མཚམས་དེ་བཞག་ཡོད་རེད། ད་དེ་ནས་ཁ་སང་ནས་ཞུས་པ་ནང་བཞིན། ད་རིང་བསྐྱར་བཤད་མདོར་བསྡུས་ཅིག་ཞུ་གི་ཡིན་ད། ད་བསྐྱར་བཤད་བྱེད་ཡ་དེ་ལ་དོན་ཚན་གསུམ་རེད་ཤག་རྡོག་རྡོག་དོན་ཚན་གསུམ། དོན་ཚན་གསུམ་དེ་ག་རེ་རེད་འདུག་ལབ་ན། དོན་ཚན་དང་པོ་དེ། ཨ་ནི། ལུས་དང་སེམས་ཀྱི་སྡུག་བསྔལ་ལ་སོགས་པ་སྡུག་བསྔལ་མང་པོ་ཡོད་བསྡད་པ་དེ། ག་འདྲས་སེལ་དགོས་རེད་ཟེར་ཡོང་དུས། སྡུག་བསྔལ་སེལ་བའི་ཐབས་ལམ་དེ་ལ། སྤྱིར་བཏང་ནས་ཆོས་ཁས་ལེན་ན་འདྲ་ཁས་མ་ལེན་ན་འདྲ། བདེ་སྡུག་གི་སྡུག་བསྔལ་སེལ་བའི་ཐབས་ལམ། ལྷག་པར་དུ་སེམས་ཀྱི་དཀའ་ངལ་སེལ་བའི་ཐབས་ལམ་ལ་བློ་སྦྱོང་གི་ཉམས་ལེན་བྱེད་དགོས་རེད་ཟེར་བྱས་ནས་འོ་འདི་གསུངས། རྒྱུ་མཚན་ག་རེ་ཟེར་དུས། ཨ་ནི། སེམས་ཀྱི་དཀའ་ངལ་མང་པོ་ཅིག་བསམ་བློ་གཏོང་སྟངས་ནོར་བའི་དབང་གིས་ཡོང་གི་ཡོད་རེད། བསམ་བློ་དེ་ཨ་ནི་ཅིག་གིས་ད། སོ་སོའི་སེམས་དེ་སོ་སོས་བདག་པོ་བརྒྱབ། སོ་སོའི་སེམས་དེ་ཞི་ཞིང་ལྷོད་པ་བྱས། སོ་སོའི་སེམས་ཀྱི་ཨ་ནི་བསམ་བློ་གཏོང་སྟངས་ཡག་པོ་བྱུང་བ་ཡིན་ན། ཨ་ནི་སེམས་ཀྱི་དཀའ་ངལ་དེ་ཡོང་གི་མ་རེད། དེ་འདྲ་ཡིན་པ་ཡིན་དུས། སེམས་ཞི་བ་ལྷོད་པ། ཨ་ནི་གུ་ཡངས་པ། རྒྱ་ཆེ་བ། ཨ་ནི་དེའི་སྒང་ལ་སེམས་ཁོ་རང་ཐོག་ནས་བསམ་བློ་གཏོང་སྟངས། ཨ་ནི་བྱམས་པ་དང་བརྩེ་བ། དེ་འདྲའི་འདྲ་པོ་ཅིག་ཨ་ནི་སོ་སོ་ལ་ཨ་ནི་དགོས་ཀྱི་ཡོད་པ་ཡིན་ཙང་། དེ་ཡོང་ཡ་དེ་ཨ་ནི་བློ་སྦྱོང་གི་ཐོག་ནས་ཡོང་དགོས་རེད་མ་གཏོགས་ཅིག་གིས་དེ་བ་ག་རེ་ཟེར་དགོས་རེད། ཕྱི་དངོས་པོ་ཐོག་ནས་ཡོང་ཡ་ཡོད་མ་རེད། བྱས་ནས་དོན་ཚན་དང་པོ། ལུས་སེམས་ཀྱི་སྡུག་བསྔལ་སེལ་བ། ཁྱད་པར་དུ་སེམས་ཀྱི་དཀའ་ངལ་སེལ་བ་ལ། ཆོས་ཁས་ལེན་མི་ལེན་ཇི་ལྟར་ཡང་། ཨ་ནི་བློ་སྦྱོང་ཉམས་ལེན་བྱེད་དགོས་རེད། འདི་བྱས། དོན་ཚན་གཉིས་པ་དེ། སྟོན་པའི་རྗེས་འཇུག་གི་ནང་པ་ཅིག་ཡིན་པ་ཡིན་ན། འོ་སྡུག་བསྔལ་སེལ་བ་ལ། ད་འདི་ལ་ངེས་པར་དུ་ཚིག་བེད་སྤྱོད་དང་། ངེས་པར་དུ་བློ་སྦྱོང་ཉམས་ལེན་བྱེད་དགོས་རེད། དེ་དོན་ཚན་གཉིས་པ་རེད། སྟོན་པའི་རྗེས་འཇུག་གི་ནང་པ་ཡིན་ན། ད་མདོར་བསྡུས་ན་ཚིག་བསྡུས་པོ་བཤད་ན། ནང་པ་ཡིན་ན། ཨ་ནི་སེམས་སྡུག་བསྔལ་སེལ་བའི་ཆེད་དུ་བློ་སྦྱོང་ཉམས་ལེན་ངེས་པར་བྱེད་དགོས་རེད། རྒྱུ་མཚན་ག་རེ་རེད་ཟེར་ན། ནང་པ་སངས་རྒྱས་པའི་ཆོས་དེ་སེམས་གཙོ་སྨྲ་བའི་རིང་ལུགས་དང་། སེམས་གཙོ་སྨྲ་བའི་རིང་ལུགས་ཀྱི་ནང་ནས་ཀྱང་སེམས་གཙོ་སྨྲ་བའི་རིང་ལུགས་ཟབ་ཤོས་ཅིག་ཆགས་བསྡད་ཡོད་རེད། སེམས་གཙོ་སྨྲ་བའི་རིང་ལུགས་ཡིན་ཚར་དུས། བདེ་སྡུག་གི་རྩ་བ་སེམས་ལ་ཐུག་གི་ཡོད་པ་དེ་ཨ་ནི་ཁས་ལེན་གྱི་ཡོད་རེད། བྱས་ནས་ཨ་ནི་དེ་ནས་མ། བདེ་སྡུག་གི་རྩ་བ། ཆོས་ཀྱི་རྩ་བ་སེམས་ལ་ཐུག་གི་ཡོད་པ། ཆོས་རྣམས་ཡིད་ཀྱི་རང་བཞིན་ཏེ། འཇིག་རྟེན་གྱི་བཀོད་པ་པོ། འཇིག་རྟེན་གྱི་བྱེད་པ་པོ་སེམས་ཡིན་པ། བྱེད་པ་པོ་ནི་སེམས་བཟང་ཡིན་པར་འདོད། སེམས་ཀྱི་སྟེང་ནས་དགེ་བ་དང་མི་དགེ་བའི་གང་ལྟར་ལེགས་པ་དང་ཉེས་པའི་བྱ་བ་སྣ་ཚོགས་པ་ཅིག་བྱེད་ཀྱི་ཡོད་པ། སེམས་ཀྱི་སེམས་མ་དུལ་བ་ལ་བརྟེན་ནས་ཨ་ནི་མ་སྐྱིད་པ། སེམས་དུལ་བ་ལ་བརྟེན་ནས་སྐྱིད་པ་བདེ་བ་ཡོང་གི་ཡོད་པ་ཡིན་ཙང་། ཨ་ནི་ཆོས་དང་སྦྱར་ཡོང་དུས་སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པར་སྤྱད། རང་གི་སེམས་ནི་ཡོངས་སུ་འདུལ། འདི་ནི་སངས་རྒྱས་བསྟན་པ་ཡིན། བྱས་ནས་ཆོས་ཀྱི་རྩ་བ་སེམས་དུལ་བ་ལ་གསུངས་ཡོད་པ། སེམས་དེ་ག་འདྲས་སེ་དུལ་དགོས་རེད་ཟེར་ཡོང་དུས། ཨ་ནི་ལུང་རྣམ་འབྱེད་ཀྱི་ནང་ལ། བརྩམ་པར་བྱ་ཞིང་དབྱུང་བར་བྱ། སངས་རྒྱས་བསྟན་ལ་འཇུག་པར་བྱ། འདམ་བུའི་ཚལ་ལ་གླང་ཆེན་བཞིན། འཆི་བདག་སྡེ་ནི་གཞོམ་པར་བྱ། གང་ཞིག་རབ་ཏུ་བག་ཡོད་པ། ཆོས་འདུལ་འདི་ལ་སྤྱོད་གྱུར་པ། སྐྱེ་བའི་འཁོར་བ་རབ་སྤངས་ནས། སྡུག་བསྔལ་ཆུ་བོ་ཆེ་ལས་སྒྲོལ། ཟེར་ནས་ཨ་ནི་གསུངས་པ་ནང་བཞིན་གྱི་བྱེད་དགོས་ཀྱི་རེད། དེའི་སྙིང་པོ་དེ་ད་ལྟ་འདི་ནང་ལ་ཨ་ནི་ཤེས་རབ་ཀྱི་གང་ལྟར་ལུས་འདི་བུམ་པ་འདྲ་བར་རིག་བྱས་ཤིང་ཞེས་སོགས་གསུངས་པ་ནང་བཞིན་བྱས་ནས། གཙོ་བོ་ཤེས་རབ་ལ་བརྟེན་ནས་ཨ་ནི་སེམས་ཀྱི་སྡུག་བསྔལ་མེད་པ་བཟོ་དགོས་རེད་ཟེར། འདི་གས་ཚང་མ་བྱས་ནས་ནང་པ་སངས་རྒྱས་པ་དེ་སེམས་གཙོ་སྨྲ་བའི་རིང་ལུགས་རེད། བདེ་སྡུག་ཐམས་ཅད་སེམས་ལ་རག་ལས་རེད། དེ་ཡིན་ཙང་བདེ་སྡུག་སེམས་ལ་རག་ལས་པ་ཡིན་ཙང་སེམས་དུལ་དགོས་རེད། སེམས་དུལ་བར་བྱེད་པ་དེ་ལ་བློ་སྦྱོང་ཉམས་ལེན་བྱེད་དགོས་རེད་ཟེར་ནས། ད་དོན་ཚན་གསུམ་པ། ཁ་སང་དོན་ཚན་གཉིས་པ། ནང་པ་རྣམས་ཀྱིས་ངེས་པར་བློ་སྦྱོང་ཉམས་ལེན་བྱེད་དགོས་རེད། འདི་བྱས། དོན་ཚན་གསུམ་པ་དེ་ག་རེ་རེད་ཟེར་ལབ་པ་ཡིན་ན། ཨ་ནི་དོན་ཚན་གསུམ་པ་དེ་གི་ནང་ལོགས་ལ། བློ་སྦྱོང་ཉམས་ལེན་བྱེད་དགོས་ཀྱི་ཡོད་ན། བློ་སྦྱོང་གི་ཆོས་དེ་ལ་ཕན་ཡོན་ག་རེ་ཡོད་རེད་ཟེར་ན་ནི། ངས་ཁ་སང་བློ་སྦྱོང་གི་ཆོས་ཀྱི་ཕན་ཡོན་དེ་ཚོ་བྲིས་ཏེ་འགྲེལ་བཤད་ཞུས་པ་རེད། འོ་ད་གསུམ། རྡོག་རྡོག་སྡུག་བསྔལ་སེལ་བ་ལ་བློ་སྦྱོང་ཉམས་ལེན། སྤྱིར་སྡུག་བསྔལ་སེལ་བ་ལ་བློ་སྦྱོང་ཉམས་ལེན་བྱེད་དགོས་པ། ནང་པ་རྣམས་ཀྱིས་ཨ་ནི་ངེས་པར་དུ་བློ་སྦྱོང་ཉམས་ལེན་བྱེད་དགོས་པ། བློ་སྦྱོང་གི་ཕན་ཡོན་ཟེར་ནས་དོན་ཚན་གསུམ་དེ་ཁ་སང་ངས་དཔེ་ཆ་ཁྲིད་དེ་རེད། བརྗེད་མ་སོང་ཨ། རྡོག་རྡོག་དེ་རེད་སོང་ཨ། རྡོག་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 འཇུ་ཐུབ་པ་བྱེད་དགོས་རེད། ག་དུས་ཡིན་ནའི། ད་ད་རིང་འདི་ནས་མར་འགྲོ་ཡ་རེད། གསུམ་པ། སྒོམ་དང་བློ་སྦྱོང་ཉམས་ལེན་བྱེད་ཚུལ་བཤད་པ་ཟེར། ད་འདི་ནས་མར་འགྲོ་ཡ་ཡིན་ད། གསུམ་པ། སྒོམ་དང་བློ་སྦྱོང་ཉམས་ལེན་བྱེད་ཚུལ་བཤད་པ་ལ་གཉིས། སྒོམ་དང་བློ་སྦྱོང་ཉམས་ལེན་གྱི་ངོ་བོ་བཤད་པ་དང་། སྒོམ་དང་བློ་སྦྱོང་ཉམས་ལེན་བྱེད་ཚུལ་དངོས་སོ། བྱས་ནས་ད་ས་བཅད་གཉིས་རེད། ད་འདི་ནང་ནས་དང་པོ། སྒོམ་དང་བློ་སྦྱོང་ཉམས་ལེན་གྱི་ངོ་བོ་བཤད་པ་དེ་ལ་དང་པོ་ནི། སྒོམ་ཉམས་ལེན་ནམ་བློ་སྦྱོང་ཉམས་ལེན་ཞེས་པ་ཇི་ལྟར་ཡིན་ནམ་ཞེ་ན། སྤྱིར་སྒོམ་ཞེས་པ་ནི་བསྒོམ་བྱ་ཡི་ཡུལ་ལ་གོམས་འདྲིས་བྱས་པའི་དོན། སྤྱིར་བཏང་ནས་སྒོམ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 ་རྒྱབ་སྒོམ་རྒྱབ་ཟེར་ཡ་དེ། བསྒོམ་པར་བྱ་བའི་བསྒོམ་བྱ་ཡི་ཡུལ་དོན་དེ་དང་དེ་ལ་གོམས་པར་བྱས་པ། འོ་དེ་ཡིན། གོམས་འདྲིས་བྱས་པའི་དོན་ཡིན། འོ་ན་འདི་ག་འདྲ་རེད་ལབ་ན། རང་སེམས་དགེ་བའི་དམིགས་པ་ལ་གོམས་འདྲིས་སྔར་མེད་པ་དེ་ཉིད་གོམས་འདྲིས་འོང་བའི་དོན་དུ་ཟེར། ད་སོ་སོའི་སེམས་དེ་བསྒོམ་བྱ་ཡི་དམིགས་པ་ལ། དགེ་བའི་དམིགས་པ་ལ་གོམས་འདྲིས་མེད་བསྡད་པ་དེ་གོམས་འདྲིས་འོང་བའི་ཆེད་དུ། ཆེད་གཉེར་གྱི་འབད་བརྩོན་བསྟེན་ནས་ཟེར་ཏེ་ཆེད་དུ་གཉེར་ནས་འབད་བརྩོན་བསྟེན་ནས། ཤོག་གུ་བཞི་པའི་ཐིག་ཕྲེང་དང་པོ། ཆེད་གཉེར་གྱི་འབད་བརྩོན་བསྟེན་ནས། རང་སེམས་དགེ་བའི་དམིགས་པ་ལ་ཡང་ནས་ཡང་དུ་གོམས་པར་བྱས་ཏེ་དམིགས་རྣམ་སྐྱོང་བའམ། ཡང་ན་རང་སེམས་དགེ་བའི་དམིགས་པ་སོགས་ལ་གཏོད་པའམ་བཅར་བའམ་བསྙེན་པར་བྱེད་པ་ལ་བརྗོད་པ་ཡིན། ད་འདི་ནང་ལ་གསུམ་འདུག་བ། རང་སེམས་དགེ་བའི་དམིགས་པ་སོགས་ལ། གཏོད་པ་ཟེར་དུས་ཙམ་པ། ཨ་ནི་སེམས་དེ་དེའི་ཁ་ཕྱོགས་སུ་འགྲོ་བ། ཁ་ཕྱོགས་བསྟན་པ་དེ་རེད། སེམས་དེ་གཞན་དག་ལ། སེམས་དེ་གཞན་གྱི་ཕྱོགས་ལ་ཁ་མ་གཏད་པ། སེམས་དེ་དགེ་བའི་དམིགས་པ་ལ་ཨ་ནི་ཕྱོགས་པ་དེ་ལ་གཏོད་པ། བཅར་བ་ཟེར་དུས་དེའི་རྩ་ལ་འགྲོ་བ། དཔེར་ན་བླ་མའི་མདུན་དུ་བཅར་ལབ་ན་བླ་མའི་མདུན་ལ་འགྲོ་བ་དེ་རེད་བ། དེ་ཡིན་དུས་སེམས་དགེ་བའི་དམིགས་པ་ལ་འགྲོ་བ་དེ་བཅར་བྱས། བསྙེན་པར་བྱེད་ཟེར་དུས་ཉེ་རུ་བཏང་བ། ཉེ་རུ་འཆང་བ། རང་གི་སེམས་དེ་དགེ་བའི་དམིགས་པ་དང་ཉེ་པོ་ཞེ་པོ་ཅིག་གིས་བཟོ་ཡ། དཔེར་ན་ང་ཚོ་མཚམས་བསྙེན་སྒྲུབ་ཡི་དམ་གྱི་བསྙེན་པ་བཟླས་ལབ་ན་ཡི་དམ་ཉེ་རུ་བཏང་ཡ་དེ་རེད་བ། འོ་ད་འདུག་སེ་བྱས་ནས་བསྙེན་པར་བྱེད་པ་ལ་བརྗོད་པ་ཡིན། ད་དེ་བར་དུ་སྒོམ་གྱི་དོན་སྤྱི་ལྡོག་ཏུ་བྱས། ད་དེ་ལ་དབྱེ་ན་འཇོག་སྒོམ་དང་དཔྱད་སྒོམ་སོགས་ཡོད། ད་གྲགས་ཆེ་བ་དེ་འཇོག་སྒོམ་དང་དཔྱད་སྒོམ་གཉིས། འཇོག་སྒོམ་ཟེར་ཡ་དེ་སྒོམ་གང་ཞིག་གཙོ་བོ་ཏིང་ངེ་འཛིན་ལ་བརྟེན་ནས་སེམས་དམིགས་པ་ལ་འཇོག་པར་བྱེད་པའི་སྒོམ་དེ་ལ་འཇོག་སྒོམ། དཔྱད་སྒོམ་ཟེར་ཡ་དེ་སྒོམ་གང་ཞིག་གཙོ་བོ་ཤེས་རབ་ལ་བརྟེན་ནས་ཨ་ནི་གཅིག་གི་བསྒོམ་བྱ་ཡི་དོན་ལ་ཨ་ནི་གཅིག་གི་སོ་སོར་རྟོག་པའི་ཤེས་རབ་ཀྱིས་དཔྱད་པའི་སྒོ་ནས་སྒོམ་དེ་སྒོམ་པར་བྱེད་པ་དེ་ལ་དཔྱད་སྒོམ། འོ་འདུག་བྱས་ནས་དེ། ད་སོགས་སྒྲས་བསྡུས་པ་ནང་ལ་ག་རེ་ཡོད་རེད་ལབ་པ་ཡིན་ན། ཨ་ནི་ཕར་ཕྱིན་སྐབས་བཞི་པའི་ནང་ལ་དོན་རྣམ་སྒོམ་པ། ཤེས་རྣམ་སྒོམ་པ། དེ་ནང་བཞིན་གྱི་དེ་ནི་ཅིག་ག་རེ་ཟེར་དགོས་རེད། འགྲེལ་པ་འདོན་སའི་ཁུངས་སུ་བྱས་པའི་ཐོག་ནས་ཨ་ནི་ད་ལྟ་སྒོ་མང་གི་ཨ་ནི་ཅིག་སྐབས་བཞི་པའི་སྡོམ་དེ་ཚོ་ནང་ལ་བསྒོམ་བྱ་དེ་ལ་བདུན། ག་ཚོད་སྒོམ་དེ་ལ་བདུན་གསུངས་ཡོད་རེད། རེད་བ། དམིགས་ཡུལ་དུ་བྱས་ནས་སྒོམ་པ། ངོ་བོར་བསྐྱེད་ནས་སྒོམ་པ། འཛིན་སྟངས་ཀྱི་ཡུལ་དུ་བྱས་ནས་སྒོམ་པ། འོ་ད་དེ་འདྲས་ཨ་ནི་ཅིག་གི་བདུན་གསུངས་ཡོད་རེད། དེ་ཚོ་ཚང་མ་ངས་དེབ་བདུན་པ་ནང་ལ་བཀོད་བཞག་ཡོད། ཁྱེད་རང་ཚོ་དེབ་བདུན་པའི་གི་སྒོམ་གྱི་སྤྱི་བཤད་ཁ་ཐུག་དེ་གཟིགས་ན་བཀོད་ཡོད་རེད། ང་ཚོ་མ་གཞི་དེ་གཞུག་གུ་འགྲོ་ཡ་རེད། ད་རིང་དེབ་བདུན་པ་དེ་དགོས་མི་འདུག་ད་སང་ཉིན་ཟེར་བ་ད་ན་དེ་གཞུག་གུ་གསུང་ཆོས་ང་རང་ཚོ་བློ་སྦྱོང་གི་གསུང་ཆོས་སྐབས་ལ་སྒོམ་དེབ་བདུན་པ་དེ་འཁྱེར་ཡོང་དགོས་པ་རེད། རེད་བ། འོ་འདུག་སེ་བྱས་ནས་ད་སྒོམ་གྱི་རིགས་མང་པོ་ཡོད་རེད། འཇོག་སྒོམ་དང་དཔྱད་སྒོམ་སོགས་ཡོད། ད་ད་དུང་གཞུང་ནས་གསུང་སྟངས་གཞི་བཞག་བྱས་པ་ཡིན་ན། ཨ་ནི་གཅིག་གི་ག་རེ་ཟེར་དགོས་རེད་པས། ཐེག་པ་དམན་པའི་གསུང་རབ་ནས་བྱུང་བའི་སྒོམ། ཐེག་པ་ཆེན་པོ་ཨ་ནི་གཅིག་གི་མདོ་ཕྱོགས་ནས་གསུངས་པའི་སྒོམ། ཐེག་པ་ཆེན་པོ་གསང་སྔགས་ནས་གསུངས་པའི་སྒོམ། ཨ་ནི་གཅིག་གི་ཐབས་ཀྱི་སྒོམ། ཤེས་རབ་ཀྱི་སྒོམ། དེ་ནི་བསྐྱེད་རིམ་གྱི་སྒོམ། རྫོགས་རིམ་གྱི་སྒོམ། ད་དེ་ནས་མར་གཏིང་ཟབ་པོ་མང་པོ་ཡོད་རེད། འོ་ད་དེ་འདྲ་ཡིན་པ་ཡིན་དུས་ཙམ་པ་ཧ་ཅང་རྒྱ་ཆེན་པོ་རེད་དོ་བ། འཇོག་སྒོམ་དང་དཔྱད་སྒོམ་སོགས་ཡོད། དེ་བར་དུ་འགྲིག་རེད། ད་དེ་ནས་ཉམས་ལེན་ཞེས་པ་ནི་ཉམས་མྱོང་དུ་ལེན་པ། ཚིག་དེ་ཚོ་དོན་དག་ཤེས་དགོས་ད། ཉམས་ལེན་ལབ་ན་ཉམས་མྱོང་དུ་ལེན་པ་ཟེར་བ་ད། ཉམས་མྱོང་དུ་ལེན་པ་ཟེར་ན་ག་རེ། ལུས་ངག་ཡིད་གསུམ་ཅི་རིགས་ཀྱི་སྒོ་ནས་དགེ་བའི་བྱ་བ་བྱས་ཏེ་ཉམས་མྱོང་ལ་འཁྱེར་བའི་དོན་ཡིན། ཧ་གོ་སོང་ཨ། བྱས་ཙང་ཀ་ལུས་ཀྱི་ཉམས་ལེན་ཟེར་དུས་ལུས་ཀྱི་ཉམས་མྱོང་དུ་ལེན་པ། དཔེར་ན་ཕྱག་འདི་འདྲ་འཚལ་ཡོང་དུས་ཕྱག་མ་འཚལ་གོང་ལ་ཕྱག་ག་འདྲས་འཚལ་དགོས་ཡོད་མེད། འཚལ་ན་ལུས་ལ་ཚོར་བ་ག་རེ་ཡོང་གི་ཡོད་མེད། ག་རེ་ག་རེ་ཡོང་གི་ཡོད་མེད་དེ་ཚོ་ཉམས་མྱོང་ཁྱོན་ནས་མེད་པ། ད་ཕྱག་དེ་གཅིག་བླ་མ་རྩ་ནས་གདམས་ངག་ཞུས་ནས་འཚལ་ཡོང་དུས་ཨ་ནི་ལུས་ཁོ་རང་ནས་ཕྱག་འཚལ་ནས་དཀའ་ཐུབ་སྤྱད་ཡོང་དུས་ལུས་ཁོ་རང་ཐོག་ནས་ཉམས་མྱོང་མང་པོ་བསགས་ཀྱི་འདུག་བ། ད་སྔགས་བགྲང་བསྡད་མཁན་འདྲ་བོ་དེ་འདྲ་ཡིན་ན་ངག་གི་ཐོག་ནས་སྔགས་མ་བགྲང་བའི་སྐབས་ལ་ཉམས་མྱོང་ཡོད་མ་རེད་བ། ད་སྔགས་བགྲང་བགྲང་བགྲང་བྱེད་དུས་ངག་གི་ཐོག་ནས་ཉམས་མྱོང་བསགས་ཀྱི་འདུག་བ། ད་ཏིང་ངེ་འཛིན་སྒོམ། བྱམས་པ་སྒོམ། སྙིང་རྗེ་སྒོམ། བྱང་ཆུབ་སེམས་སྒོམ་ཟེར་དུས་ནམ་རྒྱུན་སེམས་སྒོམ་རྒྱུན་ནས་རྒྱག་གི་མེད་ཙང་ཉམས་མྱོང་ཡོད་མ་རེད་བ། ད་བྱམས་པ་དང་སྙིང་རྗེ་དེ་ཚོ་དངོས་གནས་དྲང་གནས་ཨུ་ཚུགས་རྒྱག་ནས་སྒོམ་ཡོད། དང་པོ་དཀའ་ལས་ཁག་སེ་ཡོད་རེད་དེ། གང་འཚམ་གཞུག་གུ་ཨ་ནི་ཅིག་བདེ་རུ་བདེ་རུ་འགྲོ་ཡ་ཡོད་རེད་བ། དེ་ག་རེ། ཡིད་ཀྱི་ཉམས་མྱོང་དུ་ལེན་པ། དེ་འདྲ་ཡིན་ཙང་ལུས་ཀྱི་དགེ་བ་ལུས་ཀྱི་ཉམས་མྱོང་དུ་ལེན་པ། ངག་གི་དགེ་བ་ངག་གི་ཉམས་མྱོང་དུ་ལེན་པ། ཡིད་ཀྱི་དགེ་བ་ཡིད་ཀྱི་ཉམས་མྱོང་དུ་ལེན་པ། ཉམས་ལེན་ཟེར་ནས་ད་དེ་འདྲ་ཅིག་སྒང་ལ་སླེབས་འདུག་བ། དེ་བྱས། འོ་འདུག་སེ་བྱས་ནས། འཁྱེར་བའི་དོན་ཡིན། དེ་ལ་དུ་མ་ཡོད་པ་ལས། ད་ཉམས་ལེན་ཟེར་ན་ཧ་ཅང་རྒྱ་ཆེན་པོ་རེད། ལུས་ངག་ཡིད་གསུམ་གྱི་ཨ་ནི་དགེ་བའི་བྱ་བ་ཆ་ཚང་འདུས་ཀྱི་ཡོད་ཙང་། ཡོད་པ་ལས་གཙོ་བོ་ནི་ལྷག་པའི་བསླབ་པ་གསུམ་ཉམས་སུ་ལེན་པ་ཡིན། ཚུལ་ཁྲིམས་ཀྱི་བསླབ་པ། ལྷག་པའི་ཚུལ་ཁྲིམས་ཀྱི་བསླབ་པ། ཨ་ནི་ལྷག་པའི་ཏིང་ངེ་འཛིན་གྱི་བསླབ་པ། ལྷག་པའི་ཤེས་རབ་ཀྱི་བསླབ་པ། ལྷག་པ་ལབ་དགོས་ཡ་དེ། བསླབ་པ་གསུམ་ཙམ་ཕྱི་རོལ་པ་ལ་ཡོད་རེད། ཕྱི་རོལ་པ་ལ་ཡང་ཚུལ་ཁྲིམས། ཏིང་ངེ་འཛིན། བསམ་གཏན། ག་ཚོད་ཤེས་རབ་ཡོད་རེད། ཡིན་ན་ཡང་། ཕྱི་རོལ་པའི་གི་ཚུལ་ཁྲིམས་དང་ཨ་ནི་ཏིང་ངེ་འཛིན་དང་ཨ་ནི་ཚུལ་ཁྲིམས་དང་ཨ་ནི་ཤེས་རབ། བསམ་གཏན་དང་ཤེས་རབ་གསུམ་པོ་དེ་ཨ་ནི་བདག་ཏུ་ལྟ་བའི་ལྟ་བ་གཞི་ལ་བཞག་པ་དང་གཅིག་དམིགས་ཡུལ་དེ་འཁོར་བ་ལས་གྲོལ་བའི་ཐར་པ་ཐོབ་བྱེད་མ་ཡིན་པ། འཁོར་བ་འཁོར་བྱེད་ཆགས་ཀྱི་ཡོད་རེད། ནང་པ་སངས་རྒྱས་པའི་གི་ཚུལ་ཁྲིམས་དང་བསམ་གཏན་དང་ཤེས་རབ་གསུམ་པོ་དེ། བདག་མེད་པའི་ལྟ་བ་དང་འབྲེལ་ཞིང་། ཨ་ནི་འཁོར་བ་སྤངས་པའི། འཁོར་བའི་སྡུག་བསྔལ་ལས་ཐར་པའི་ཐར་པ་ཐོབ་ཚུལ་དང་འབྲེལ་བའི་བསླབ་པ་གསུམ་ཡིན་ཙང་། ལྷག་པའི་བསླབ་པ་ཟེར་བ་དེ་རེད། ཕྱི་རོལ་པའི་བསླབ་པ་གསུམ་ལས་ཀྱང་ལྷག་པ། ལྷག་པའི་བསླབ་པ་ཟེར་ནས་འོ་ད་འདུག་ཟེར། ལྷག་པའི་བསླབ་པ་གསུམ་ཉམས་སུ་ལེན་པ་དེ་ཡིན་ལ། དེའི་ནང་དུ་ནང་པ་སངས་རྒྱས་པའི་ཐེག་པ་ཆེ་ཆུང་སྔགས་དང་བཅས་པའི་ཉམས་ལེན་ཐམས་ཅད་འདུས་ཡོད། འོ་ད་དེ་རེད། རེད་སོང་། ནང་པ་སངས་རྒྱས་པའི་གི་ཐེག་པ་ཆེ་ཆུང་སྔགས་དང་བཅས་པའི་ཉམས་ལེན་ཐམས་ཅད་ཨ་ནི་དེ་ནང་ལ་ཉམས་ལེན་ཟེར་ཡ་ནང་ལ་འདུས་ཡོད། ད་དེ་ནས་འདི་ཞུ་གི་དེ་ལ། ད་འོ་ན། སྤྱིར་སྒོམ་ཟེར་ན་ཧ་གོ་སོང་། ཉམས་ལེན་ཟེར་ན་ཧ་གོ་སོང་། ཡིན་ན་ཡང་ད་ལན་བློ་སྦྱོང་ཟེར་གྱི་འདུག་བ། དེ་ག་འདྲ་རེད། བློ་སྦྱོང་གི་ཉམས་ལེན་ཟེར་ཡ་དེ་ག་འདྲ་ཅིག་རེད་ཟེར་ན། བློ་སྦྱོང་གི་ཉམས་ལེན་ཞེས་པ་དེ་སྒྲ་ཡངས་པའི་དབང་དུ་བྱས་ན་བློ་ནི་རང་གི་བསམ་བློ་དང་། སྦྱོང་ཞེས་པ་དོན་གཞི་ལ་འཇུག་ད་ཁྱོད་ཚོ་ཐོ་རྒྱག་གོ་ད། དོན་བློ་སྦྱོང་ཞེས་པའི་སྦྱོང་དེ་དོན་དག་གཞི་ལ་གོ་གི་འདུག་དོན་དག་གཞི། འཇུག་པ་སྟེ། དང་པོ་དེ་སློབ་པ་དང་ཟེར་དུས་གཅིག་གཉིས་པ་གོམས་པར་བྱེད་པ། གསུམ་པ་སྒྲུབ་པར་བྱེད་པ། བཞི་པ་དག་པར་བྱེད་པ་བྱས་ནས་བཞི་འདུག་བ། དེ་ཟེར་དུས། དཔེར་ན་སྦྱོང་སྦྱོང་ཟེར་ཡ་དེ་གཞི་ལ་ཡ། སློབ་པ། དཔེར་ན་སློབ་སྦྱོང་ལབ་ཀྱི་འདུག་བ། སློབ་སྦྱོང་ཞེས་པའི་སྦྱོང་དེ་སློབ་པའི་དོན་རེད་བ། སྦྱང་ཡག་གི་ཨ་ནི་ཤེས་ཡོན་ལ་སོགས་པ། སྦྱང་ཡག་གི་དཔེར་ན་ང་ཚོ་འོ་འདུག་སེ་ལབ་ན་ཡག་ཤེས་ཡོན་སྦྱོང་ལབ་ན་ ཤེས་ཡོན་མ་བསླབས་པ། སྔར་མ་བསླབས་པ་གི་ཤེས་ཡོན་དེ་བསླབས་པ་དེ་ལ་ཤེས་ཡོན་སྦྱོང་ལ། དེ་ཟེར་དུས་སྦྱོང་དུས་སློབ་པ་ལ་གོ་སོང་ཨ། འདི་རེད། དེ་ནས་དཔེར་ན་ང་རང་ཚོ་སློབ་ཚན་ཟེར་གྱི་མིང་དེ་ལ་སྦྱོང་ཚན་ཟེར་ནས་ལབ་ཀྱི་འདུག་བ། བྱས་ཙང་སྦྱོང་ཟེར་དེ་གཅིག་དེ་བྱས། ད་གཉིས་པ་དེ་ག་རེ་ལབ་ན་གོམས་པར་བྱེད་པ། ད་སྦྱོང་ཟེར་གྱི་དོན་དག་གཅིག་དེ་གོམས་པར་བྱེད་པ། གོམས་པར་བྱེད་པ་ཟེར་དུས་ག་རེ། གོམས་འདྲིས་བྱེད་ཡ། གོམས་གཤིས་མེད་པ་གཅིག་ཨ་ནི་གོམས་པར་བྱེད་པ་དེ་རེད་བ། དཔེར་ན་ཆ་བཞག་པ་ཡིན་པ་ཡིན་ན། སྙིང་རྗེ་སྦྱོང་། བྱམས་པ་སྦྱོང་། བྱང་ཆུབ་སེམས་སྦྱོང་ཟེར་དུས། སྙིང་རྗེ་དང་བྱམས་པ་དང་བྱང་ཆུབ་ཀྱི་སེམས་འདི་ཚོ་ལ་གོམས་འདྲིས་བྱེད་ལབ་པ་རེད་ད། རེད་སོང་ཨ། དེ་ཡིན་པ་ཡིན་དུས་སྦྱོང་གི་དོན་དག་གཉིས་པ་དེ་བྱས། སྦྱོང་གི་དོན་དག་གསུམ་པ་དེ་ག་རེ། སྒྲུབ་པར་བྱེད་པ། སྒྲུབ་པར་བྱེད་པ་ཟེར་ཡ་དེ་བསྒྲུབ་བྱ་གང་ཞིག་ཨ་ནི་སོ་སོ་ལ་མ་ཐོབ་པ་དེ་ཨ་ནི་སྒྲུབ་པར་བྱེད་པ། འོ། སྒྲུབ་ཟེར་ཡ་དེ་དེ་རེད། རེད་བ། ཕལ་ཆེར་ཕལ་ཆེར་ཨ་ནི་གཅིག་གིས་དག་སྣང་སྦྱོང་ཟེར་ཡ་འདྲ་བོ། དེ་ནས་གཅིག་གིས་དེ་འདྲའི་པའི་ལྷ་ཡི་རྣལ་འབྱོར་དང་འབྲེལ་ནས་ཨ་ནི་གཅིག་གིས་བསྙེན་པ་བཏང་ནས་རང་གི་ཨ་ནི་སྦྱང་གཞི་སྦྱོང་བྱེད་ཀྱི་ཐོག་ནས་ཨ་ནི་བསྒྲུབ་བྱ་སྦྱོང་ཟེར་གྱི་སྐད་ཆ་སླེབས་ཡོང་དུས་སྒྲུབ་པར་བྱེད་དགོས་པ་རེད། ད་དེ་ནས་དེའི་གཞུག་གུ་དེ་ལ་ག་རེ། དག་པར་བྱེད། དག་པར་བྱེད་ཟེར་ཡ་དེ། དཔེར་ན། སྡིག་པ་སྦྱོང་ལབ་ན་སྡིག་པ་དག་པར་བྱེད་པའི་དོན་རེད། སྡིག་པ་སྦྱོང་ལབ་ཀྱི་འདུག་བ། ད་ཁྱོད་རང་སྡིག་པ་སྦྱོང་ན་མ་གཏོགས་ཡོང་མ་རེད་ད། ཁྱོད་སྡིག་པ་ཞེ་པོ་བསགས་སོང་ཟེར་གྱི་འདུག་བ། དེའི་སྡིག་པ་སྦྱོང་ཟེར་ཡ་དེ་སྡིག་པ་དག་པར་བྱེད་པ། སྡིག་པ་གཙང་མ་བཟོ་བ། ད་དོན་དག་མདོར་བསྡུས་ན། གཙང་མ་བཟོ་བའི་དོན་རེད། བཙོག་པ་ཡོད་པ་དེ་གཙང་མར་བྱེད་པ། འོ་དེ་རེད། སྡིག་པ་སྦྱོང་། བྱས་ཙང་འདི་ཟེར་དུས་སྦྱོང་ཟེར་ཡ་དེ་དོན་ཚན་བཞི་ལ་གོ་ཡ་ཡོད་ཡིན་པ་རེད། ད་དེ་འདྲའི་གི་དོན་ཚན་བཞི་ལ་གོ་བདེ་བ་དེ་ང་རང་ཚོ་བློ་སྦྱོང་ཉམས་ལེན་ནང་ལ་སྐད་ཆ་བཤད་ཡོང་དུས་ཏག་ཏག་སླེབས་ཀྱི་འདུག་ཟེར་ཡ། དེ་བས་ན་ཟེར་སོང་སྟེ། དེ་བས་ན་བློ་སྦྱོང་གི་དོན་སྙིང་ནི་ད། ཁྱེད་རང་ཚོ་ཚོན་ཁྲ་འདི་རྟགས་བརྒྱབ། གཞུག་མ་བློ་སྦྱོང་གི་དོན་དག་ག་རེ་རེད་ཟེར་ན་འདི་ལབ་ཐུབ་དགོས་རེད། བློ་སྦྱོང་གི་དོན་སྙིང་ནི། རང་གི་བསམ་བློ་ལ་རང་གིས་བརྟགས་ཏེ་ཟེར་དུས། སོ་སོའི་བསམ་བློ་ལ་སོ་སོས་བརྟག་དཔྱད་བྱས་ནས། རང་གི་བསམ་བློ་ལ་རང་གིས་བརྟགས་ཏེ། བློ་ངན་པ་སྐྱེས་པ་རྣམས་སྤོང་བའི་སྒོ་ནས་དག་པར་བྱེད། དག་པར་སླེབས་སོང་ཨ། བྱས་ཙང་ཀ་བློ་སྦྱོང་གི་སྐབས་ལ། བློ་སྦྱོང་ཞེས་པའི་སྦྱོང་གཅིག་དེ་དག་པ་ལ་གོ་ཡ་དེ་ག་རེ་རེད། བསམ་བློ་ངན་པ་གཙང་མ་བཟོ་ཡ་དེ་རེད་འདུག་བ། འདུག་བ། འོ་དེ་རེད། བློ་ངན་པ་སྐྱེས་པ་རྣམས་སྤོང་བའི་སྒོ་ནས་དག་པར་བྱེད་ཟེར་དུས་དག་པ་དེ་སླེབས་སོང་ཨ། ད་འོ་ན་བློ་སྦྱོང་ཟེར་གྱི་སྦྱོང་དེ་ལ་གོམས་པར་བྱེད་པ་དང་སློབ་པ་སྒྲུབ་པ་འདི་འདྲ་འདུག་བ། འདི་ག་རེ་ཟེར་ན། བློ་བཟང་པོ། བློ་བཟང་པོ་མ་སྐྱེས་པ་རྣམས་སྐྱེད་ཅིང་ཟེར་ཡོང་དུས། ཨ་ནི་སྒྲུབ་པ་དེ་རེད་བ། མ་སྐྱེས་པ་རྣམས་སྐྱེད་པ། སྒྲུབ་ཟེར་དེ་རེད་བ། སྐྱེད་ཅིང་། སྐྱེས་པ་རྣམས་གོམས་པར་བྱེད་ཟེར་དུས་གོམས་དེ་སླེབས་སོང་བ། འོ་གོམས་པར་བྱེད་པ། འོ་དེ་ཡིན་དུས། བློ་བཟང་པོ་མ་སྐྱེས་པ་རྣམས་སྐྱེད་ཅིང་ཞེས་པ་འདི་གིས། སྒྲུབ་པར་བྱེད་པ་དང་སློབ་པ་གཉིས་དེ་སླེབས་སོང་བ། གོམས་པར་བྱེད་ཞེས་པའི་ཚིག་འདི་གིས། བློ་བཟང་པོ་རྣམས་གོམས་པར་བྱེད་ཟེར་དུས་གོམས་པ་དེ་སླེབས་སོང་། དེ་འདྲའི་གི་གོམས་པར་བྱེད་པའི་ཉམས་ལེན་ཞིག་ལ་ཟེར། ད་ར་འཕྲོད་སོང་བ། ད་ཨ་ལས་སྔོན་ལ་དང་པོ་བློ་སྦྱོང་ཉམས་ལེན་ཞུ་གི་བྱེད་དགོས་རེད་དེ། དང་པོ་ཤེས་དགོས་རེད་བ། ཁྱོད་རང་གིས་བློ་སྦྱོང་ཉམས་ལེན་བྱེད་ཀྱི་ཡོད་ལབ་ཀྱི་འདུག་ན། བློ་སྦྱོང་ཟེར་ན་ག་རེ་རེད་ལབ་དུས། ཤེས་བྱ་གཏན་ལ་འབེབས་དགོས་རེད། སོ་སོ་བློ་སྦྱོང་ཟེར་དུས་རང་གི་བསམ་བློ་ལ་བརྟག་དཔྱད་བྱས་ནས་བློ་ངན་པ་རྣམས་དག་པར་བྱེད་པ། བློ་བཟང་པོ་མ་སྐྱེས་པ་རྣམས་སྐྱེད། སྐྱེས་པ་རྣམས་གོམས་པར་བྱེད་པ། དེ་འདྲ་གཅིག་ལ་ཟེར་གྱི་ཡོད། ད་རྡོག་རྡོག་འདི་ཡིན་ད། མ་བརྗེད་ཨ། འོ་དེ་རེད། སློབ་སྦྱོང་མ་བྱས་པ་ཡིན་ན། ཐོས་བསམ་ཡག་པོ་མ་བྱས་ན། བློ་སྦྱོང་དང་སློབ་སྦྱོང་གཉིས་འཁྲུག་ཡ་ཉེན་ཁ་འདུག་བ། བྱས་ཙང་འདི་ཡིན་དུས་ཙམ་པ་ཁྱེད་ཚོ་བློ་སྦྱོང་བྱེད་དགོས་རེད། བློ་སྦྱོང་ཡང་སློབ་སྦྱོང་བྱེད་དགོས་རེད། ག་རེ་ལབ་ཡོད་ན་སེམས་འདི་འདྲ་འཁོར་སྲིད་ཀྱི་རེད་བ། བྱས་ཙང་ཚིག་ཁོ་རང་ཁ་ཁ་རེད། དོན་དག་ཁ་ཁ་རེད། དེ་ཡིན་པ་ཡིན་དུས་ད་ལྟ་དེ་འདུག་སེ། དེའི་ཆེད། དེ་འདྲ་ཅིག་ལ་ཉམས་ལེན་ཞིག་ལ་ཟེར། དེ་རྟགས་རྒྱག་ཡིན་པ། དེ་བློ་འཛིན་བྱེད་དགོས་དང་ངས་ཤུགས་རྒྱུགས་ལེན་དགོས་དང་ཟེར། དེ་བས་ན་མདོ་ལས། རང་གི་སེམས་ནི་ཡོངས་སུ་འདུལ་ཞེས། སངས་རྒྱས་ཀྱི་ཆོས་ཀྱི་རྩ་བ་སེམས་འདུལ་ཐབས་སུ་གསུངས་པས། སེམས་འདུལ་ཐབས་ཀྱི་ཆོས་ཐམས་ཅད་བློ་སྦྱོང་དུ་གོ་ཆོག་པ་ཡིན། འགྲིག་སོང་བ། སེམས་འདུལ་ཐབས་ཀྱི་ཆོས། ཨ་ནི་ཚང་མ་བློ་སྦྱོང་ལ་བཞག་ཆོག་རེད། བློ་སྦྱོང་དུ་གོ་ཆོད་པ་ཡིན། དེ་ཟེར་དུས། ཐེག་དམན་གྱི་ཆོས་ལ་ཡང་བློ་སྦྱོང་ཡོད་ལབ་དགོས་འདུག་བ། སེམས་འདུལ་ཐབས་ཀྱི་ཆོས་ཏིང་ངེ་འཛིན་སྒོམ་པ་ཡོད་རེད། ཤེས་རབ་སྒོམ་པ་ཡོད་རེད་བ། རེད་བ། དེ་ཡིན་དུས་གོ་ཆོད་ཀྱི་འདུག་བ། བློ་སྦྱོང་དུ་གོ་ཆོད་པ་ཡིན། བློ་སྦྱོང་ཚུལ་དེ་ལ་རང་གཞན་ལ་གནོད་བྱེད་ཆགས་སྡང་སོགས་བློ་ངན་པའི་རིགས་རྣམས་རིམ་གྱིས་ནུས་ཆུང་དུ་བྱས་ནས་བློ་སྦྱོང་བ་ཟེར་དུས་དག་པར་བྱེད་པའི་དོན་བྱེད། རང་གཞན་ལ་ཕན་བྱེད་གཞན་ལ་གནོད་པ་མི་བྱེད་པའི་བསམ་པ་དང་བྱམས་པ་དང་སྙིང་རྗེ་སོགས་བློ་བཟང་པོའི་རིགས་རྣམས་གོང་དུ་སྤེལ་བ་ཟེར་དུས་ཙམ་པ་གོམས་པར་བྱེད་པ། སྒྲུབ་པར་བྱེད་པ། སློབ་པར་བྱེད་པ་དེ་རེད་སོང་ང་། གོང་དུ་སྤེལ་བའི་སྒོ་ནས་བློ་སྦྱོང་བའི་ཚུལ་གཉིས་ཡོད་པ་ཤེས་པར་བྱ། འོ་ད་རྡོག་རྡོག་སྦྱོང་ཟེར་ཡ་དེ་ལ་དག་པར་བྱེད་པའི་གོ་རྒྱུ་གཅིག་དང་། སློབ་པ་དང་སྒྲུབ་པ་དང་གོམས་པར་བྱེད་པའི་གོ་རྒྱུ་གཅིག་འདུག་བ། ཤེས་པར་བྱ། དེ་བར་དུ་སྤྱིར་བློ་སྦྱོང་གི་ཨ་ནི་དོན་དག་དེ་འགྲེལ་བཤད་བརྒྱབ་ཚར་རེད། ད་འོ་ན། ཐེག་པ་ཆེན་པོའི་བློ་སྦྱོང་ཟེར། བློ་སྦྱོང་ཟེར་མཁན་ཅིག་བོད་ནང་ལ་ཡང་ལམ་རིམ་དང་བློ་སྦྱོང་ཟེར་འདྲ་བོ། བློ་སྦྱོང་གི་གདམས་ངག་ཟེར་ཏེ་ཟུར་དུ་ཅིག་གསུང་གི་འདུག་དེ་ག་འདྲ་རེད་ལབ་ན། འོ་ན། བློ་སྦྱོང་གི་གདམས་ངག་ཅེས་ཟུར་དུ་གསུངས་པ་གང་ཞེ་ན། བློ་སྦྱོང་གི་གདམས་ངག་ཅིག་ཟུར་དུ་ཅིག་གསུང་གི་འདུག་དེ་ག་རེ་རེད་ལབ་ན། གང་ཞེ་ན། དེ་ནི་བློ་སྦྱོང་ཞེས་པ་སྒྲ་དོག་པའི་དབང་དུ་བྱས། སྒྲ་ཡངས་པའི་དབང་དུ་བྱས་ན་གོང་དུ་བཤད་ཚར་སོང་བ། རྒྱ་ཆེན་པོ་ཅིག་འདུག་བ། སྒྲ་དོག་པའི་དབང་དུ་བྱས་པ་ཡིན་ན། དབང་དུ་བྱས་ནས་བློ་སྦྱོང་ཉམས་ལེན་གྱི་གཙོ་བོ་ཕལ་པ་མ་ཡིན་པ། བློ་སྦྱོང་ཉམས་ལེན་གྱི་གཙོ་བོ། ཨ་ནི་བློ་སྦྱོང་ཉམས་ལེན་གྱི་གཙོ་བོ། ཐེག་པ་ཆེན་པོའི་བློ་སྦྱོང་། བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་སྦྱོང་བ་དེ་ཡིན། དེ་རེད་ད། བློ་སྦྱོང་། བློ་སྦྱོང་ཟེར་གྱི་གདམས་ངག་ཟུར་དུ་གསུངས་བསྡད་ཀྱི་ཨ་ནི། གདམས་ངག་ཟུར་དུ་ཡོད་བསྡད་པའི་བློ་སྦྱོང་དེ་ག་བ་ལ་གོ་དགོས་རེད་ཟེར། བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་ཀྱི་བློ་སྦྱོང་བ། འོ་དེ་ལ་ཡ་ཨ་ནི་གོ་དགོས་རེད་ཟེར། བདག་པས་གཞན་གཅེས་པའི་བྱང་ཆུབ་སེམས་བློ་སྦྱོང་བ། ད་ངས་ད་ལྟ་འདི་དེབ་འདི་ཤོག་གུ་མང་པོ་ཞིག་ཆགས་ཀྱི་ཡོད་ཙང་མང་པོ་བྲིས་མེད། ཡིན་རྒྱུ་འདི་རེད། ད་ལྟ་བཀའ་གདམས་གཅེས་བཏུས་ཟེར་གྱི་གསུང་ཅིག་ཡོད་རེད། བཀའ་གདམས་གཅེས་བཏུས་ཟེར་གསུང་། ད་འདི་ནང་ལ་བློ་སྦྱོང་གི་ཆོས་མང་པོ་ཡོད་རེད། དེ་ནང་བཞིན་བློ་སྦྱོང་བརྒྱ་རྩ་ཡོད་རེད། རི་བོ་དགེ་ལྡན་པའི་ཕྱོགས་ལ་ཨ་ནི་ཡོངས་འཛིན་ཡེ་ཤེས་རྒྱལ་མཚན་གྱིས་མཛད་པའི་བློ་སྦྱོང་ཨ་ནི་པའི་ཅིག་གི་བློ་བཟང་དགོངས་རྒྱན་ཟེར་ནས་རྒྱས་པོ་ཞེ་པོ་ཅིག་ཡོད་རེད་ད། བྱས་ཙང་ད། དེ་ཚོའི་ནང་ལ་ག་རེ་གསུངས་འདུག་ལབ་ན། ད་ལྟ་བློ་སྦྱོང་གི་གདམས་ངག་ཟུར་དུ་གསུངས་བསྡད་ཡ་ཐེག་པ་ཆེན་པོའི་བློ་སྦྱོང་དེ་ལམ་རིམ་གྱི་ཨ་ནི་ཡན་ལག་ཆ་ཤས་ཅིག་རེད་གསུང་གི་ཡོད་རེད། ལམ་རིམ་ནང་ལ་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་གྱི་རིམ་པ། སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་གྱི་རིམ་པ། སྐྱེས་བུ་ཆེན་པོའི་ལམ་གྱི་རིམ་པ་གསུམ། སྐྱེས་བུ་ཆེན་པོའི་ལམ་གྱི་རིམ་པ་དེ་ལ་ཨ་ནི་རྒྱུ་འབྲས་མེད་ག་ས་བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན། ཐེག་ཆེན་ལམ་གྱི་འཇུག་སྒོ་ཕན་ཡོན་དང་བཅས་པ་བཤད་པ། བྱང་ཆུབ་ཀྱི་སེམས་བསྐྱེད་པའི་ཚུལ། བསྐྱེད་ནས་སྤྱོད་པ་ལ་སློབ་པའི་ཚུལ་ས་བཅད་གསུམ། དེའི་ནང་ནས་བྱང་ཆུབ་ཀྱི་སེམས་བསྐྱེད་པའི་ཚུལ་ལ་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་སེམས་བསྐྱེད་པ། བདག་གཞན་མཉམ་བརྗེའི་སྒོ་ནས་སེམས་བསྐྱེད་པ་གཉིས། བདག་གཞན་མཉམ་བརྗེའི་སྒོ་ནས་སེམས་བསྐྱེད་པ་ཟེར་འདི་ནས་ཨ་ནི་གཞི་ནས་ཐེག་པ་ཆེན་པོའི་བློ་སྦྱོང་འཕྲོས་རེད་ལ། དེ་ཟེར་དུས་ཐེག་པ་ཆེན་པོའི་བློ་སྦྱོང་དེ་ལམ་རིམ་གྱི་ཡན་ལག་ཡིན། ལམ་རིམ་ག་རེ་གི་ཡན་ལག་རེད་ལབ་ན། སྐྱེས་བུ་ཆེན་པོའི་ལམ་གྱི་རིམ་པ། དེའི་ནང་ནས་ཀྱང་བྱང་ཆུབ་ཀྱི་སེམས་བསྐྱེད་པའི་ཚུལ། དེའི་ནང་ནས་ཀྱང་ཨ་ནི་བདག་གཞན་མཉམ་བརྗེའི་སྒོ་ནས་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པའི་ཚུལ་དེའི་གི་ཆོས་སྙིང་པོ་རེད། ད་དེ་ཤེས་དགོས། དེ་འདྲ་ཡིན་པ་ཡིན་ཙང་། ལམ་རིམ་དེ་རྩ་བ་བཞག་བློ་སྦྱོང་དེ་ཁ་སྐོང་བྱས། ག་ས་ཟུར་རྒྱན་བྱས། འདུག་བྱས་ནས་སོ་སོའི་མི་ཚེ་ནང་ལ་ལམ་རིམ་དང་བློ་སྦྱོང་གཉིས་ཉམས་ལེན་བྱེད་ཐུབ་པ་ཡིན་ན། འོ་ད་དཔེ་མདོ་ཕྱོགས་ཀྱི་ཉམས་ལེན་གནད་འགག་ཆ་ཚང་ཚང་བ་ཞིག་ཆགས་དགོས། ལམ་རིམ་དེ་གཡུག་བཞག་བློ་སྦྱོང་གཅིག་པོ་བྱས་པ་ཡིན་ན་སྙིང་པོ་ད་ཚང་གི་ཡོད་རེད་དེ། ཆ་ཚང་བ་གི་སྒྲོམ་དེ་ཡང་སླེབས་ཀྱི་ཡོད་མ་རེད་བ། རེད་བ། འོ་ད་དེ་འདྲ་ཡིན་པ་ཡིན་དུས་ཙམ་པ་འོ་དེ་ཚོ་གི་གནད་འགག་དེ་ཚོ་གྲས་དེ་ནི་མཁྱེན་པ་གནང་། ད་ཡིན་ན་ཡང་བློ་སྦྱོང་ནང་ལ་ལམ་རིམ་ཚུར་བསྡུས་ནས་ཁྲིད་ཡག་ད་ཡོད་རེད། ཁྲིད་མ་ཐུབ་པ་ཡོད་མ། ཁྲིད་ཐུབ་རེད། ད་ཡིན་པ་ཡིན་ན་ཡང་བླ་མ་གོང་མ་ཚོ་གིས་ལམ་རིམ་དང་བློ་སྦྱོང་ཞེས་པའི་བློ་སྦྱོང་དེ་ལམ་རིམ་གྱི་ནང་ནས་སྐྱེས་བུ་ཆེན་པོའི་ཨ་ནི་ཆོས་ཀྱི་ཁོངས་གཏོགས་ལ་བཞག་ནས་ ཨ་ནི་འདུག་གསུངས་པ་རེད། འོ་ད་འདི་གནད་འགག་དེ་ང་ཚོ་ཤེས་དགོས་རེད་ད། འོ་དེ་རེད། དེ་འདྲ་ཡིན་ཙང་ཡོན་ཏན་གཞིར་གྱུར་མ་མང་དུ་སྐྱོར། ཨ་ནི་སེམས་ཙམ་བྱང་ཆུབ་སེམས་མཆོག་འབྱོངས་པར་བྱིན་གྱིས་རློབས་ཟེར་དུས་སྐབས་ལ་ཨ་ནི་གཞི་ནས་བློ་སྦྱོང་བཅུག་དགོས་རྒྱུ་མཚན་འདི་རེད་བ། སྔོན་ནས་བཅུག་བཞག་འདུག་བཅུག་གི་མི་འདུག་བ། དེ་ཁ་ཐུག་ལ་བཅུག་དགོས་ཡ་དེ་དེ་ཡན་ལག་ཡིན་པའི་གི་མཚོན་བྱེད། ཐེག་པ་ཆེན་པོའི་ཆོས་ཀྱི་དེ་ཡིན་པའི་མཚོན་བྱེད་དེ་རེད། འོ་ད་དེ། དེ་ཚོ་གནད་འགག་དེ་མཁྱེན་པ་ཡ་བྱེད། གསལ་པོ་རེད་སོང་ཨ། འོ་ཡ། ད་དེའི་འགྲིག་སོང་ཡ། བྱང་ཆུབ་ཀྱི་སེམས་སྦྱོང་བ་དེ་ཡིན་པས། བོད་དུ། བོད་དུ་ལ་སོང་བ་དེ་བོད་དུ་བློ་སྦྱོང་བརྒྱ་རྩ་ཞེས་བློ་སྦྱོང་གི་གདམས་ངག་ཟུར་པ་ཞིག་དར་སྤེལ་བྱུང་ཡོད། ད་བློ་སྦྱོང་བརྒྱ་རྩ་ཟེར་གྱི་ཆོས་དེ་བོད་ལ་ཡ་ཨ་ནི་ཅིག་གི་དར་སྤེལ་ཆེན་པོ་བྱུང་ཡོད་པ་རེད། ད་འདི་ཨ་ནི་གཙོ་བོ་བློ་སྦྱོང་གི་ཆོས་དེ་དར་སྤེལ། བློ་སྦྱོང་བརྒྱ་རྩ་ཟེར་གྱི་ཆོས་དེ་དར་སྤེལ་བྱུང་ས་དེ་ག་ནས་བྱུང་བ་རེད་ལབ་ན། ཇོ་བོ་ཆེན་པོ་དཔལ་ལྡན་ཨ་ཏི་ཤ་གི་ཐུགས་རྗེ་ལ་བརྟེན་ནས་བྱུང་བ་རེད། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཁོང་རང་ལ་ཨ་ནི་བླ་མ་དྷརྨ་རཀྵི་ཏ། ཨ་ནི་བླ་མ་བྱམས་པའི་རྣལ་འབྱོར་པ། བླ་མ་ཨ་ནི་ཅིག་གསེར་གླིང་པ་གསུམ་གྱི་བློ་སྦྱོང་གི་གདམས་ངག་ཚང་མ་ཇོ་བོ་ལ་ཐོབ། ཇོ་བོ་བོད་ལ་ཕེབས་ནས་ཨ་ནི་དེ་བློ་སྦྱོང་གི་གདམས་ངག་དེ་ཆེད་དུ་བྱ་བའི་གདུལ་བྱ་རེ་ཟུང་ལ་མར་ད་འབྲོམ་སྟོན་པ་ལ་སོགས་པ་ཁོང་ཚོ་ལ་གསུངས། དེ་ནས་མར་ག་ལེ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 ་བྱས་ནས་བཀའ་གདམས་པའི་བླ་མ་ཚོ་ལ་མར་བརྒྱུད་ནས་ཨ་ནི་བྱུང་། དང་པོ་དེ་བ་ད་ཅིག་གི་ཨ་མཆོག་ལ་སྙན་བརྒྱུད་མ་གཏོགས་ཡིག་ཐོག་ཡོད་མ་རེད། ཕལ་ཆེར་ཇོ་བོ་བློ་སྦྱོང་དོན་བདུན་མའི་རྩ་བ་དེ་སྙན་བརྒྱུད་མ་གཏོགས་ཡིག་ཐོག་ལ་མི་འདུག་བ། གཞུག་གུ་ག་ལེ་ག་ལེ་ག་ལེ་བྱས་ནས་དགེ་བཤེས་འཆད་ཁ་བའི་སྐབས་ལ་ཨ་ནི་གདམས་ངག་དེ་ཡིག་ཐོག་ལ་ཡང་ཕབ་ནས་ཨ་ནི་ཚོགས་བཤད་བྱས་པའི་གནས་ཚུལ་དེ་འདྲའི་གོ་ཡ་འདུག་བ། འོ་དེ་འདྲ་རེད། བྱས་ཙང་དེ་འདྲ་ཡིན་པ་ཡིན་དུས། བློ་སྦྱོང་གི་གདམས་ངག་དེ་དེ་འདྲ་རེད། ཨ་ནི་ཡང་སྒྲུང་ཟེར་ན་ཡང་འདྲ། དངོས་ཡོད་གནས་ཚུལ་ལ་ལོ་རྒྱུས་ག་ཟེར་རེད། སྙན་པོ་ཅིག་ག་རེ་ཡོད་ལབ་ན། བློ་སྦྱོང་གི་གདམས་ངག་དེ་དེ་འདྲ་དེ་འདྲ་དེ་འདྲ་བྱས། ད་དེ་ནང་ལ་ཞེ་པོ་ཡོད་རེད་བ། རྐྱེན་ངན་བྱང་ཆུབ་ལམ་དུ་བསྒྱུར་ཡ། ཅིག་གི་ནད་ན་ཚ་ལ་སོགས་པ་ག་རེ་བྱུང་བ་ཡིན་ན་ཡང་དཔེ་ཅིག་ལམ་དུ་བསྒྱུར་ཡ་ཡོད་ཙང་། སྤྱིར་ང་ཚོ་བོད་ལ་ཡང་སངས་རྒྱས་ཀྱི་ཆོས་དེ་ནང་ནས་ཐེག་པ་ཆེན་པོའི་ཆོས་སྤྱན་རས་གཟིགས་ཀྱི་ཐུགས་རྗེ་ལ་བརྟེན་ནས་དར་ནས། མི་ཚོ་གི་སེམས་དེ་ལ་བྱམས་པ་དང་སྙིང་རྗེ་དང་ཐེག་པ་ཆེན་པོའི་ཆོས་དེ་ཅིག་བག་ཆགས་ཀྱི་ཐོག་ནས་ཁོ་ག་ཚོད་དགའ་པོ་ཡོད་རེད། ཁ་ཤས་ལ་དཔེར་ན་ཐེག་དམན་གྱི་ཆོས་ཞེ་པོ་དར་ས་ལ། ཅིག་སེམས་ཅན་ཐམས་ཅད་ལ་ཕན་པ་སྒྲུབ་དགོས་རེད་ཅེས་ལབ་ན་ཞེ་དྲག་གི་དེ་ཐུགས་སྣང་མི་འདུག་བ། རང་སོ་སོ་ཐར་པ་ལབ་ནས་ཁྱེད་རང་པའི་འཁོར་བ་སྡུག་བསྔལ་དུ་ད་དེ་ལས་ཐར་པ་བྱེད་དགོས་རེད་ཟེར་ཆོས་འདི་ཨ་ནི། གང་ལྟར་རང་ཉིད་འབའ་ཞིག་ཐར་པ་དོན་གཉེར་དང་འབྲེལ་ནས་ཆོས་བཤད་ན་ལམ་སང་ཅིག་སེམས་ལ་ཟུག་པ་བབས་པ་ཅིག་བོད་ལ་ཡང་སྤྱན་རས་གཟིགས་ཀྱི་ཐུགས་རྗེ་ལ་བརྟེན་ཐེག་པ་ཆེན་པོ་དར་ནས་ཅིག་བྱམས་པ་དང་སྙིང་རྗེ་གཞན་ཡག་པོ་བཟོ་ཡ་དང་ཨེ་འདྲས་ཀྱི་ཆོས་དེ་བག་ཆགས་དེ་ཆེ་ཡ་འདུག་བ། དེ་འདྲ་ཡིན་པ་ཡིན་དུས་སྤྱིར་བོད་ལ་ཡང་དེ་འདྲ་ཅིག་ཡོད་པ་བྱས། དེའི་སྒང་ལ་ཇོ་བོའི་བློ་སྦྱོང་གི་ནང་ལ། འོ་ད་སྡུག་བསྔལ་དང་གཏམ་ངན་དང་སྡིག་སྒྲིབ་དང་ནད་ན་ཚ་བཀྲ་མ་ཤིས་པ་ཚང་མ་བྱང་ཆུབ་ལམ་དུ་བསྒྱུར་ཡས་ཀྱི་དེ་འདྲ་ཅིག་གི་ཆོས་ཅིག་གསུངས་དུས། ཨ་ནི་བོད་ནང་ལ་མཛེ་ནད་ན་མཁན་མང་པོ་ཅིག་གིས་ཨ་ནི་བློ་སྦྱོང་གི་ཆོས་དེ་དམིགས་བསལ་གྱིས་ཞུས་པ་རེད། ཞུས་ནས་མཛེ་ནད་ན་མཁན་དེ་ཚོ་གྲས་དེ་གིས་དེ་ནི་བློ་སྦྱོང་གི་གདམས་ངག་ཞུས། ཨ་ནི་ཁོ་རང་ཚོ་མཛེ་ནད་ཡིན་ཙང་མི་ཚོ་གིས་ཐག་རིང་པོ་བཞག་གི་ཡོད་རེད་བ། ཁོ་རང་ཚོ་ཁོ་རང་ཚོ་བསྡད་ས་ལ་བསྡད། ཟ་ཡ་དང་བཏུང་ཡ་ཅིག་ག་འདྲས་སློང་ན་ག་འདྲ་འགྲིག་པ་བྱས། ཨ་ནི་ཉམས་ལེན་བྱེད་ཡ་གཙོ་བོ་དེ་བློ་སྦྱོང་ཉམས་ལེན་བྱས་ནས། མཛེ་ནད་སོ་སོ་གི་མཛེ་ནད་ན་ཚ་དེ་སོ་སོ་གིས་མྱོང་། ཨ་ནི་སེམས་ཅན་ཐམས་ཅད་ཀྱི་མཛེ་ནད་དེ་ང་ལ་སྨིན་པར་ཤོག་འདུག་བྱས་ནས་བློ་བདེ་པོའི་ངང་ལ་བསྡད་ཐུབ་ཡ་དེ་འདྲས་བྱུང་བ་ཡིན། འོ་དེ་འདྲས་གསུངས་ཡ་ལོ་རྒྱུས་ནང་ལ་འདུག་བ། བྱས་ཙང་འདི་ཡིན་པ་ཡིན་དུས། ཅིག་ད་ལྟ་བློ་སྦྱོང་གི་ཉམས་ལེན་འདི་ཧ་ལས་པ་རེད་ཤག་ཧ་ལས་པ། འདི་འདྲས་ཀྱི་ད་དེ་རེད། འོ་ད་འདི་འགྲིག་པ་བྱས། བྱས་ཙང་ད་འདི་འགྲིག་སོང་ཡ། བློ་སྦྱོང་བརྒྱ་རྩ་ཞེས་བློ་སྦྱོང་གི་གདམས་ངག་ཟུར་པ་ཞིག་དར་འཕེལ་བྱུང་ཡོད་པ་དེ་དག་ལ་གོ་དགོས་པ་ཡིན་ནོ། འདི་བར་དུ་ཁྱེད་རང་ཚོ་རྟགས་ཅིག་བརྒྱབ་པ། དེ་གི་ས་བཅད་ཁ་ས། ས་བཅད་ད་མ་རེད་དེ། དེ་ནས་མར་འཕྲོས་ནས་དང་པོ་ཟེར་དེ་ནས་མར་འཕྲོས་རེད། ད་དང་པོ་འདི་ལ་ནང་གསེས་ཀྱི་གཉིས་ཡོད་རེད། ཨ་ལ་མ་རེད། དང་པོ་དེ་འདི་བར་དུ་ཚར་རེད། ད་འདི་བར་དུ་དེ་ལ་ཁ་སང་ངེད་ཀྱིས་གཉིས་པ་བྲིས་ཡ་བརྗེད་ཤག་ད་དེས་ན་ཟེར་གྱི་སྒང་ལ་གཉིས་པ་བྲིས། གཉིས་པ། དེས་ན། འདིར་སྒྲ་ཡངས་པའི་དབང་དུ་བྱས་ནས། འདིར་གཉིས་པ་བྲིས་ཡ། གའོ་ཉ་གི་གུ་ཉི་ས་གཉིས། དེ་ཆད་ཤག་ གཉིས་པ། དེས་ན་ད་ལམ་འདིར་སྒྲ་ཡངས་པའི་དབང་དུ་བྱས་ནས་སྒོམ་དང་བློ་སྦྱོང་གི་ཉམས་ལེན་བཤད་པ་ལ་སོགས་ཡིན་རྒྱུ། ས་བཅད་གཉིས་པ་དེ་ཉམས་ལེན་བྱེད་ཚུལ་དངོས་དེ་རེད་བ། དེ་ཡན་ཆད་དུ་བ། སྒོམ་དང་བློ་སྦྱོང་གི་ཉམས་ལེན་བྱེད་ཚུལ་དངོས་བཤད་པ་ལ་གཉིས། ལས་དང་པོ་བའི་ས་ནས། བྱས་ཙང་ངེད་ཀྱིས་སྒྲ་ཡངས་པ་ལབ་ཚར་བ། ད་སྒྲ་ཡངས་པ་ཡིན་དུས། ད་ལྟ་ང་རང་ཚོ་ཐེག་པ་ཆེན་པོའི་གི་ཆོས་བྱེད་ཡག་གི་ནུས་པ་མེད་མཁན་ཅིག་ཡིན་ན་ཡང་ལས་དང་པོ་བའི་གི་ས་ནས་བློ་སྦྱོང་ཉམས་ལེན་བྱེད་སྟངས་བྱེད་ཡག་ཡོད་རེད། ད་འདི་གསུངས་དང་། ལས་དང་པོ་བའི་ས་ནས་སྒོམ་དང་བློ་སྦྱོང་ཉམས་ལེན་བྱེད་ཚུལ་བཤད་པ། དེ་ནས་བློ་སྦྱོང་ཉམས་ལེན་གྱི་གཙོ་བོ་དེ་ཐེག་པ་ཆེན་པོ་ཡིན་ཙང་ཐེག་པ་ཆེན་པོའི་བློ་སྦྱོང་ཉམས་ལེན་བྱེད་ཚུལ་བཤད་པའོ། གཉིས་འདུག་བ། ས་བཅད་གཉིས། འོ་ཡ། ཐེག་པ་ཆེན་པོའི་བློ་སྦྱོང་གི་ཉམས་ལེན་བྱེད་ཚུལ་བཤད་པའོ། གཉིས་བྱས། ད་དེ་ནས་དང་པོ་ནི། བློ་སྦྱོང་ཉམས་ལེན་པས་རང་གི་ཉམས་ལེན་དེ་ལེགས་པོ་འོང་བའི་ཆེད་དུ་གོང་དུ་སྔོན་འགྲོའི་སྐབས་ཞུས་ཟིན་པའི་ཤེས་རབ་སོགས་ཡོན་ཏན་ལྔ་ཚང་བའི་སྟེང་ནས། བྱས་ནས་ཨ་ལེ་འདི་བར་དུ་བཞག་དང་། བྱས་ཙང་ཀ་འདི་བཟོས་དུས། སྤྱིར་བཏང་ནས་བློ་སྦྱོང་ཉམས་ལེན་བྱེད་པ་ལ། གོང་དུ་བཤད་པའི་ཤེས་རབ་སོགས་ཡོན་ཏན་ལྔ། ཨ་ནི་ད་ལྟ་ཡོན་ཏན་གསར་པ་ཨ་ནི་དྲུག་རེ་ཅིག་སྣོན་ཡོད་རེད། འོ་དེ་གི་དེ་ཚང་མ་ངེས་པར་དུ་དགོས་རེད་ལབ་དགོས་པ་མ་རེད་ད། བློ་སྦྱོང་གི་ཉམས་ལེན་ཡག་པོ་ཅིག་ལེགས་པོ་ཞིག་འོང་འདོད་ཡོད་ན། དེ་ཚོ་ཚང་ཐུབ་ན་ཡག་པོ་ཡོད་རེད། འོ་དེ་ཟེར་བ་རེད། བྱས་ཙང་ད་འདི་ཟེར་དུས་ད་ལྟ་དེ། གོང་དུ་སྔོན་འགྲོའི་སྐབས་ཞུས་ཟིན་པའི་ཤེས་རབ་སོགས། ད་ལྟ་ངེད་ཀྱི་བློ་སྦྱོང་ཉམས་ལེན་གྱི་ཆོས་དེ་དཔེ་ཆ་དེ་ལ། དཔེ་ཆ་དེ་ལ་རྩ་བའི་ས་བཅད་གསུམ་ཡོད་རེད་བ། སྔོན་འགྲོའི་ཆོས་བར་གྱི། ཐོག་མར་དགེ་བ་སྔོན་འགྲོའི་ཆོས། བར་དུ་དགེ་བ་གཞུང་གི་ཆོས། ཐ་མར་དགེ་བ་མཇུག་གི་ཆོས་ཡོད་རེད་བ། དེའི་ནང་ནས་ཐོག་མར་དགེ་བ་སྔོན་འགྲོའི་ཆོས་ཟེར་གྱི་ནང་ལོགས་ལ་ཨ་ནི་ངེད་ཀྱིས་མང་པོ་ཞིག་བྲིས་ཡོད་རེད། ཤོག་གུ་40་ཞེ་གྲངས་ཅིག་ཡོད་རེད། འོ་འདི་གི་ནང་གི་སྙིང་པོ་གཅིག་ཁ་སང་ངས་ཁྱེད་རང་ཚོ་ལ་བསླབ་བྱ་རྒྱག་གི་ཡིན་ཟེར་དུས་ཤོག་གུ་གསུམ་བཞི་ཅིག་པར་རྒྱག་ནས་སྤྲད་ཡིན་པ་ཚང་མ་ལ། འོ་འདི་ནང་ལོགས་ལ་ཨ་ནི་ཆོས་ཉམས་ལེན་ཡག་པོ་བྱེད་པ་ལ་ཁྱད་ཆོས་ལྔ་ཚང་དགོས་རེད་ཟེར་བ། འོ་འདི་ཟེར་བ་ད་ལྟ་དེ། ད་ཁྱད་ཆོས་ལྔ་དེ་ག་རེ་རེད། ལུས་སྟོབས་དང་ལྡན་པ། ལུས་ལས་སུ་རུང་བ་གཅིག་དེའི་སྒང་ལ་བསམ་པའི་སྟོབས། ལུས་ཀྱི་སྟོབས་དེ་ལུས་ལས་སུ་རུང་བ། བསམ་པའི་སྟོབས་ནང་ལ་ཤེས་རབ་དེ་དང་པོ་བཞག་ཡོད་པ། ཤེས་རབ། གཉིས་པ་དེ་ལ་བཟོད་པ། གསུམ་པ་དེ་ལ་བརྩོན་འགྲུས། བཞི་པ་དེ་ལ་དྲན་ཤེས་ཡིན་པ། ཁ་སང་དེ་ཤོག་གུ་དེ་ནང་ཡོད་པ། འོ་དེ་རེད། ད་དེ་ལྔ་དེ་ཡ། ཤེས་རབ་སོགས་ཡོན་ཏན་ལྔ་ཚང་ཞེས་པའི་ལྔ་དེ་ལ་ད་ག་རེ་རེད་འདུག་ཤེས་རབ་སོགས་ཡོན་ཏན་ལྔ་དེ་དང་པོ་ག་རེ། ལུས་ཀྱི་སྟོབས། ལུས་ལས་སུ་རུང་བ། ལུས་ལས་སུ་རུང་བ་དེ་བྱས། བསམ་པའི་སྟོབས་དེ་ལ་བཞི་ཡོད་རེད་ཡ། བསམ་པའི་སྟོབས་དང་པོ་ག་རེ། ཤེས་རབ། ད་འདི་འདི་ནང་འདུག་བ། ཤེས་རབ་ཟེར་འདུག་བ། ད་སོགས་སྒྲའི་ནང་ལ་ལུས་དེ་གཅིག་བླུགས་ར། ལུས་སྟོབས་དེ་གཅིག་བྱས། ད་སོགས་སྒྲའི་ནང་ལ་གཞན་དག་གསུམ་བླུགས་དགོས་རེད་ད། ཤེས་རབ་ཕ་གི་ཡོད་པ་བྱས། ད་སོགས་སྒྲའི་ནང་ལ་ལུས་དེ་གཅིག་བླུགས། ལུས་སྟོབས། ད་གཅིག་ག་རེ་ཟ། བཟོད་པ། གཅིག་ག་རེ་ཟ། བརྩོན་འགྲུས། བརྩོན་འགྲུས། གཅིག་ག་རེ་ཟ། དྲན་ཤེས། ཡིན་པ། འོ་འདི་ལྔ་དེ་དགོས་རེད། དེ་སྤྱིར་བཏང་ནས་ལམ་རིམ་དང་བློ་སྦྱོང་ཉམས་ལེན་ག་འདྲ་ཅིག་ཡག་པོ་ཡོང་བ་ལ་དགོས་རེད། རྨང་གཞི་དེ་དགོས་རེད། གཅིག་འགྲིག་སོང་ཨ། ལྔ་བྱས། ད་འདི་ལྔ་ཡི་སྒང་ལ། བློ་སྦྱོང་གི་ཉམས་ལེན་གྱི་སྐབས་འདིར་ད་དུང་ག་རེ་དགོས་རེད་ཟེར་ལབ་ན། ད་དེ་ནི་མ་ཟེར་ཏེ་དཔེ་ཡག་པོ་ཡོད་རེད། དེ་གཟིགས་དང་། ཡོན་ཏན་ལྔ་ཚང་བའི་སྟེང་ནས་ཆོས་ལ་ཐོས་བསམ་བྱས་ཏེ་བྱས། ད་ཨང་ཀི་དྲུག་པ་བདུན་པ་བྲིས་ཨ། བློ་སྦྱོང་གི་ཆོས་ལ་དད་པ་དྲུག་པ་རེད། ད་འདི་དམིགས་བསལ་གྱི་བློ་སྦྱོང་རེད་སོང་ཨ། བློ་སྦྱོང་གི་ཆོས་ལ་དད་པ་དྲུག་པ། འདུན་པ་ཟེར། བློ་སྦྱོང་གི་ཆོས་ལ་འདུན་པ་ཟེར་དུས་དོན་གཉེར་རེད་སོང་ཨ། ཨང་ཀི་བདུན་པ་བྲིས། འགྲིག་མ་སོང་། འདུན་པ་ཕར་ཡོད། རེད་སོང་ཨ། བློ་སྦྱོང་གི་ཆོས་ལ་དད་པ་འདི་ག་རེ་རེད། དྲུག་པ། བློ་སྦྱོང་གི་ཆོས་ལ་འདུན་པ་འདི་ག་རེ་རེད། འདུན་པ་འདི་ག་རེ་རེད། ཨང་ཀི་བདུན་པ་བྱས། ད་ཤོག་གུ་ལྔ་པ་གཟིགས་ཨ། ཐིག་ཕྲེང་དང་པོ། ཤོག་གུ་ལྔ་པ་ཐིག་ཕྲེང་དང་པོ། བློ་སྦྱོང་གི་ཚད། བློ་སྦྱོང་དྲན་པའི་དྲན་པ། འོ་དེ། བློ་སྦྱོང་ཉམས་ལེན་བྱེད་ཡོང་དུས་བློ་སྦྱོང་གི་ཉམས་ལེན་དྲན་པའི་དྲན་པ་དགོས་རེད། རྗེ་བཙུན་སྒྲོལ་མ་སྒོམ་ཡོང་དུས་རྗེ་བཙུན་སྒྲོལ་མ་དྲན་པའི་དྲན་པ་དགོས་རེད་མ་གཏོགས། རྗེ་བཙུན་སྒྲོལ་མ་སྒོམ་པའི་སྐབས་དུ་དེ་སྤྱན་རས་གཟིགས་དྲན་བསྡད་ན་ཡོང་མ་རེད་པ། དེ་ནང་བཞིན་བློ་སྦྱོང་ཉམས་ལེན་བྱེད་དུས་བློ་སྦྱོང་དྲན་པའི་དྲན་པ་དགོས་རེད་པ། དེ་ཡིན་དུས་བློ་སྦྱོང་དྲན་པའི་དྲན་པ། བརྒྱད་བྱས། དེ་ནས་ཤེས་བཞིན། སྐབས་དེའི་ཤེས་བཞིན་དགུ་བྱས། དེའི་སྒང་ལ་བློ་སྦྱོང་གི་མི་མཐུན་ཕྱོགས་ལ་ཞུགས་པ་ན། བློ་སྦྱོང་གི་ཉམས་ལེན་དང་འགལ་བའི་ལས་ཀ་གང་ལྟར་སྐྱོན་གྱི་ཕྱོགས་ལ་ཞུགས་པ་ན་ངོ་ཚ་ཁྲེལ་ཡོད། ངོ་ཚ་ཁྲེལ་ཡོད། ངོ་ཚ་10པ། ཁྲེལ་ཡོད་11། འགྲིག་སོང་ང་། 11། དེའི་སྒང་ལ་ཁྲེལ་ཡོད་ཀྱི་སྒོ་ནས་ཞི་དུལ་བག་ཡོད་པ་ཟེར་དུས་གཟབ་གཟབ་བྱས་ཀྱི་བསམ་བློ་12། ཞི་དུལ་བག་ཡོད་12། འོ་འདི་དགོས་རེད་ཡ། ཡ་ད། རེད་སོང་ཨ། ཡ་ཁྱེད་རང་ཚོ་གཅིག་རེད་སོང་བས། ཡ། ཨ་ལེ་ངེད་ལ་འདི་ལ་ད་ཨང་ཀི་དྲུག་པ་དེ་ག་རེད། བློ་སྦྱོང་གི་ཆོས་ལ་དད་པ། དྲུག་པ། ཨང་ཀི་བདུན་པ་ག་རེད། བློ་སྦྱོང་གི་ཆོས་ལ་དོན་གཉེར་གྱི་འདུན་པ། ཨང་ཀི་བརྒྱད་པ་ག་རེད། བློ་སྦྱོང་གི་ཚད་བློ་སྦྱོང་དྲན་པའི་དྲན་པ། ཨང་ཀི་དགུ་པ་ག་རེད། ཤེས་བཞིན། 10པ་ག་རེད། བློ་སྦྱོང་གི་མི་མཐུན་ཕྱོགས་ལ་ཞུགས་པ་ན་ངོ་ཚ། དེ་ནས་11ག་རེད། ཁྲེལ་ཡོད་པ། དེ་ནས་12པ་ག་རེད། ཞི་དུལ་བག་ཡོད། རེད་སོང་ཨ། ཨོ་དེ་རེད། ད་ཁྱེད་རང་ཚོ་གི་འདི། ག་ས་12དེ། ཁྱེད་རང་ཚོ་གི་ཚང་ཐུབ་པ་བྱས་ན་བློ་སྦྱོང་ཉམས་ལེན་ཡག་པོ་ཡོང་བ་ལ་ཐེ་ཚོམ་ཁོ་རང་ཡོད་མ་རེད་ད། རེད་སོང་ཨ། དེ་འདྲའི་ཅིག་12དེ་ཚང་ཐུབ་པ་ཅིག་བྱས་ན། འོ་དེ་རེད། བྱས་ཙང་ང་རང་གིས་ད་ག་རེ་དྲན་ལབ་ན་མི་མང་པོ་ཅིག་ཉམས་ལེན་ཡག་པོ་མ་ཡོང་ཡ་དེ། ཕྱོགས་གཅིག་ནས་ལུས་ངག་གི་དགེ་སྦྱོར་རྐྱང་རྐྱང་ལ་བཏང་པ་དེ་གཅིག། གཉིས་པ་དེ། ཨ་ནི་ད་ལྟ་འདི་ཚོ་ཚང་ཡག་གི་འབད་བརྩོན་བྱེད་ཀྱི་མི་འདུག་བ། དྲན་པ་དང་ཤེས་བཞིན་ཟེར་མཁན་ཚོ་ད་དགོས་ཡག་ཁོ་རང་མེད་པ་བཟོ་འདྲ་ཅིག། ཉམས་ལེན་ལ་ལམ་རིམ་དང་བློ་སྦྱོང་ག་རེ་ཉམས་ལེན་བྱེད་ཀྱི་ཡོད་ནའི་དྲན་ཤེས་དེ་ཚོ་ད་དགོས་ཀྱི་མེད་པ་ཁོ་རང་རྩིས་བཞག་གི་འདུག་བ། ཨོ་དེ་གི་ནོར་འཁྲུལ་དེ་རེད། ག་དུས་ཡིན་ན་ཡང་དྲན་ཤེས་བསྟེན་དགོས། དྲན་ཤེས་བསྟེན་ཡ་དེ་ཧ་ཅང་གལ་ཆེན་པོ་རེད། ཨོ། བྱས་ཙང་ད་ད་ལྟ་འདི་ནང་ལ་ཡ་གནད་འགག་མང་པོ་བཤད་སོང་ཨ། བློ་སྦྱོང་ལ་དད་པའི་དད་པ་མེད་ན་བློ་སྦྱོང་ལ་ཡ་དགའ་པོ་བྱེད་ཀྱི་མ་རེད། བློ་སྦྱོང་ལ་འདུན་པའི་འདུན་པ་མེད་ན་དོན་གཉེར་ཁོ་རང་བྱེད་ཀྱི་མ་རེད། འབད་བརྩོན་བསྟེན་གྱི་མ་རེད། བློ་སྦྱོང་བའི་ཚེ་དྲན་པ་མེད་ན་བློ་སྦྱོང་ཉམས་ལེན་གང་ཡིན་མ་ཡིན་དྲན་པར་ཡོད་མ་རེད། ཤེས་བཞིན་མེད་པ་ཡིན་ན། འགྲིག་འདུག་འགྲིག་མི་འདུག་བརྟག་དཔྱད་བྱེད་དགོས་ར་མ་རེད། བློ་སྦྱོང་གི་མི་མཐུན་ཕྱོགས་ལ་ཞུགས་ཡོང་དུས་ངོ་ཚ་དང་ཁྲེལ་ཡོད་ཟེར་མཁན་དེ་མེད་ན། བློ་སྦྱོང་གི་མི་མཐུན་ཕྱོགས་སྐྱོན་རིགས་ལ་ཞུགས་ན་ཡང་དགའ་བཞིན་དུ་ཞུགས་ཀྱི་རེད། འགྱོད་པ་ཟེར་ག་ཡོད་མ་རེད། ཨ་ནི་དེའི་སྒང་ལ་ཞི་དུལ་བག་ཡོད་ཟེར་ནས་ང་གཟབ་གཟབ་བྱེད་དགོས་རེད་ད། ང་བློ་སྦྱོང་ཉམས་ལེན་པ་རེད་ད། ང་བློ་སྦྱོང་བ་རེད་ད། ང་ཉམས་ལེན་པ་རེད་ད། ང་ཆོས་པ་རེད་ད་ཟེར་དེ་འདྲའི་གི་ཐོག་ནས་ཅིག་གི་བག་ཡོད་ཀྱི་བསམ་པ། ང་གཟབ་གཟབ་བྱེད་དགོས་རེད་ད། ངས་ཅིག་གི་ཨ་ནི་མ་མཐའ་ཡིན་པས་ངའི་བླ་མས་ང་ལ་ཡ་བྱམས་དང་བརྩེ་བ་ག་འདྲས་གནང་གི་འདུག། བྱམས་བརྩེ་གནང་བའི་ཐོག་ནས་ད་ལྟ་བར་དུ་ཆོས་ག་རེ་གནང་སོང་། ཆོས་གནང་དུས་ཙམ་པ་ག་འདྲས་སེ་གནང་གི་འདུག། འོ་ད་དེ་ཚོ་ཚང་མ་དྲན་ནས་ཨ་ཙི་ངས་ཆོས་ཅིག་ཡག་པོ་ཅིག་མ་བྱས། བློ་སྦྱོང་ཡག་པོ་ཅིག་མ་བྱས་ན། བློ་སྦྱོང་ཉམས་ལེན་བྱེད་ཀྱི་ཐོག་ལ་ཡ་གཟབ་གཟབ་འདྲ་པོ་ཅིག་མ་བྱས་པ་ཡིན་ན་ད་ག་ནས་འགྲིག་ཟེར། དེ་འདྲའི་བསམ་བློ་འཁོར་ཡ་ཡོད་རེད་བ། ད་འདིའི་སྒང་ལ་ཨ་ནི་དལ་འབྱོར། འཆི་བ་མི་རྟག་པ། དེ་ཚོ་བསམ་བློ་བཏང་ཡོང་དུས་དངངས་སྐྲག་འདྲ་ཅིག་ཡོད་རེད་བ། རེད་བ། ཨ་ནི་འདིའི་སྒང་དེ་འཁོར་བའི་སྡུག་བསྔལ། ཨ་ནི་ངན་སོང་གི་སྡུག་བསྔལ་དེ་ཚོ་བསམ་བློ་བཏང་ཡོང་དུས་འོ་ད་ང་གཟབ་གཟབ་བྱས་ན་མ་གཏོགས་ཟེར་ཡ་ཅིག་གི་བག་ཡོད་ཅིག་དགོས་འདུག་བ། དེ་ཚ་འདི་འདྲ་ཡིན་པ་ཡིན་ཙང་། མགོན་པོ་ཀླུ་སྒྲུབ་ཀྱི་བཤེས་སྤྲིང་ནང་ལ་བག་ཡོད་བདུད་རྩིའི་གནས་ཡིན་ཏེ། བག་མེད་པ་ནི་འཆི་བའི་རྒྱུ་གསུངས་ཡོད་རེད། བྱས་ཙང་བག་ཡོད་པ་ཟེར་ཡ་དེ་བདུད་རྩི་གི་གནས་རེད། བདུད་རྩི་ཟེར་དུས་ཚང་མ་གི་དཔེ་དགའ་བོ། འཆི་བ་མེད་པ། ན་བ་མེད་པ་སྨན་གྱི་བདུད་རྩི་ཟེར་དུས་ཚང་མ་དཔེ་ན་ཡོང་ཟེར་ནས་ཉེན་ཁ་ཡོད་ན་ན་ཚ་མ་ན་ཡ་ཆེད་དུ་སྨན་གྱི་བདུད་རྩི་འཚོལ་རག་ཡ་འབད་བརྩོན་བྱེད་དགོས་རེད། འཆི་བ་མེད་པ་ཚེ་ཡི་བདུད་རྩི་ཟེར་ནས་དཔེ་ཁོ་རང་ཤི་ཡ་ལ་འཇིགས་ཤིང་སྐྲག་ནས་ང་གསོན་པོར་གནས་དགོས་འདུག། དེ་ཡིན་ན་ཚེ་རིང་པོ་བསྡད་དགོས་འདུག་ཟེར་ཏེ་ཚེ་དབང་ཞུ་ཡ་དང་ཚེ་རིལ་ཟ་ཡ་དེ་ཞེ་པོ་ཅིག་འབད་བརྩོན་བྱེད་ཀྱི་འདུག་བ། འོ་དེ་དེ་ནང་བཞིན་བག་ཡོད་ཀྱི་བསམ་བློ་དེ་བདུད་རྩི་ཡི་གནས་རེད། བག་ཡོད་ཀྱི་བསམ་བློ་ཡོད་ན། ཨོ། ང་དཔེ་ཐར་པ་ཐོབ་པའི་ཆེད་དུ། ང་ཐམས་ཅད་མཁྱེན་པ་ཐོབ་པའི་ཆེད་དུ། ཨ་ནི་དཔེ་བྱས་ནས་གཟབ་གཟབ་བྱས་ནས་ཆོས་བྱེད་དགོས་རེད་ཟེར་ནས་སླེབས་ཡོང་དུས། ཨ་ནི་ཆོས་འདི་གི་ཚང་མ་སོ་སོ་ལ་ཡ་རག་གི་ཡོད་རེད་ལབ་པ་རེད། འོ་བྱས་ན་དེ་འདྲ་ཡིན་པ་ཡིན་ཙང་བག་ཡོད་བདུད་རྩིའི་གནས་ཡིན་ཏེ། བག་མེད་པ་ནི་འཆི་བའི་རྒྱུ། ག་རེ་བྱས་ནས་ཆེ་གཟབ་གཟབ་ཁྱོན་ནས་མ་བྱས་པ་བྱས། ཤི་ན་ཤི། གསོན་ན་གསོན། བསྡད་ན་བསྡད། འདུག་ན་འདུག། ཆོས་བྱུང་ན་བྱུང་། མ་བྱུང་ན་མ་བྱུང་། ང་རང་འདོད་པ་གང་ཡོད་བྱེད་ཀྱི་ཟེར་འདུག་སེ་མར་འགྲོ་བ་ཡིན་ན། ཨ་ནི་བག་མེད་པ་ནི་འཆི་བའི་རྒྱུ་ཟེར་ནས་དེ་ནི་དཔེ་ གཅིག་གིས་ཤི་ཡག་དང་ཤི་ནས་ངན་སོང་ལ་སྐྱེས་ནས་སྡུག་བསྔལ་མྱོང་ཡག་དེ་མ་གཏོགས་ཡོད་མ་རེད་ལབ་པ་རེད། བྱས་ཙང་དེ་འདྲ་ཡིན་པ་ཡིན་དུས། བག་ཡོད་ཟེར་ཡག་དེ་དཔེ་མ་སྲིད་གལ་ཆེན་པོ་གསུངས་རེད། ཨོ་ཡ། དེ་གི་དེ་ཨ་ནི་དེ་རེད། བག་ཡོད་དང་ལྡན་པ་བྱེད་དགོས། དེ་ལྟ་བུའི་ཡོན་ཏན་ཚང་བའི་སྒོ་ནས་ཨ་ནི་གཞི་ནས་ད་ག་རེ་བྱེད་དགོས་རེད། བློ་སྦྱོང་ཉམས་ལེན་བྱེད་དགོས་རེད་ཟེར་ནས། བློ་སྦྱོང་ཉམས་ལེན་བྱེད་དགོས་རེད་དེ་རེད། ད་ད་རེས་ངེད་ཀྱིས་བློ་སྦྱོང་ཉམས་ལེན་བྱེད་ཀྱི་དཔེ་མཚོན་གཅིག་བསླབ་རེད་བ། དེ་ནས་ཨ་ལེ་ངེད་ལ་དེ་རེད། ད་འདིར་མ་ཅིག་འགྲོ་བ། འདིར་བློ་སྦྱོང་ཉམས་ལེན་བྱེད་ཚུལ་དཔེ་མཚོན་དང་པོ། ལས་དང་པོ་བས་མ་རབས་ཀྱི་བསམ་ངན་འགོག་ཅིང་ཡ་རབས་ཀྱི་བསམ་བཟང་ལ་བློ་སྦྱོང་ཚུལ་ཞུས་ན། དཔེར་ན། མ་རབས་ཀྱི་བསམ་པ་ངན་པ་གཞན་ལ་གནོད་སེམས་དང་འཚེ་བའི་བསམ་པ་ལྟ་བུ་སྐྱེས་ན། དེའི་ཚེ་བློ་སྦྱོང་ཚུལ་ས་དེ་རེད། ད་དཔེ་ཡག་པོ་འདུག་བ། བྱས་ཙང་། ད་གིན་བློ་སྦྱོང་གི་ཉམས་ལེན་སྐབས་ལ་ཞུས་ཚར་ཡིན་པ། རང་གི་སེམས་ལ་ལེགས་པར་བརྟགས་ནས་ལ་ར་བྱས་ཙང་། རང་གི་སེམས་ལ་ཡ་གཅིག་གིས་གཞན་ལ་གནོད་པ་སྐྱེལ་ཡ་གི་བསམ་བློ། འཚེ་བ་བྱེད་ཡ་གི་བསམ་བློ་འདུག་སེ་ཡ་སྐྱེ་ཡོང་དུས། རང་གི་སེམས་ཀྱིས་དེ་ལ་ཡ་བལྟ་དགོས་པ་རེད། འདུག་སེ་སྐྱེས་ན་ཡང་སྐྱེ་རུ་བཅུག་བྱས་ནས་བཞག་བཞག་ན་དེ་ནི། འཚེ་བ། གནོད་པའི་བྱ་བ་བྱེད་ཡ་དང་འཚེ་བའི་བྱ་བ་བྱེད་ཀྱི་རེད། བསམ་བློ་ཁོ་རང་འདུག་སེ་སླེབས་ཡོང་དུས་ལམ་སང་དྲན་ཤེས་བསྟེན་ནས་བསམ་བློ་གཅིག་གིས་འདུག་སེ་མར་བལྟས། དེ་འདྲ་ཅིག་ད་བྱེད་དགོས་པ་དེ་ཡིན་ད་དེ། དེའི་ཚེ་བློ་སྦྱོང་ཚུལ་ལ་བྱས། དང་པོ་ཉིད་ལ་ཉམས་ལེན་དངོས་གཞི་དེ་མ་ཡིན་པ་བྱས་སྤྱི་བཤད་དེ་ཕྱིན་པ་བྱས། ང་ལ་བསམ་བློ་ངན་པ་འདི་འདྲས་ཅིག་སྐྱེས་ན་ངས་བློ་སྦྱོང་ཉམས་ལེན་བྱེད་དགོས་རེད་པས། བྱེད་དགོས་རེད། འོ་ན་ཉམས་ལེན་དེ་བྱེད་པ་ལ་ཨ་ནི་ག་རེ་ག་རེ་ཨ་ནི་ག་འདྲས་བྱེད་དགོས་རེད་ཟེར། དང་པོ་བློ་སྦྱོང་དེ་སྤྱི་བཤད་ཟེར་ཡ་དེ་སྤྱིའི་འགྲོ་སྟངས། དེ་ནས་འདིའི་གཞུག་གུ་དེ་ལ་ལག་ལེན་བསྟར་སྟངས་དེ་སླེབས་ཀྱི་རེད་བ། ད་དེ་འདུག་བ། སྤྱི་བཤད་ནི་བྱས། རྐང་མཛོད་ནག་པོ་བཟོས་དེ་རེད། དོ་སྣང་སྤྲད་ཡ་ཆེད་དུ། སྤྱི་བཤད་ནི། ད་འདི་ལ་ཨང་ཀི་གསུམ་ཡོད་རེད། དོ་སྣང་སྤྲད་དགོས་ས། དང་པོ། ཐོག་མར་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱི་སྒོ་ནས་མ་རབས་ཀྱི་བསམ་པ་སྤྱི་དང་ཁྱད་པར་གནོད་སེམས་ཀྱི་ཉེས་དམིགས་བསམ་ས་དེ་རེད་ད། བྱས་ཙང་ང་ད་ཤེས་རབ་དཔེ་བེད་སྤྱོད་གཏོང་གི་ཟེར་ངས་ད་གིན་ལབ་སོང་ང་། བློ་སྦྱོང་ཉམས་ལེན་ཡག་པོ་བྱེད་པ་ལ་ཤེས་རབ་དང་བརྩོན་འགྲུས་དྲན་པ་དེ་ཚོ་དགོས་རེད་བཤད་སོང་ང་། ད་དང་པོ་ཤེས་རབ་དང་ལས་ཀ་དང་པོ་ཤེས་རབ་བྱེད་དགོས་རེད་བ། རེད་བ། ཤེས་རབ་ལ་སྣང་མེད་བཏང་ན་དེ་ནི་ཤེས་རབ་ཀྱི་ལས་ཀ་དེ་ཁྱོན་ནས་བྱེད་ཐུབ་ཀྱི་ཡོད་མ་རེད། དཔེར་ན་དགོང་དག་མཚན་ལ་ཡང་གོམ་པ་འདྲ་ཅིག་སྤོས་ཀྱི་ཡིན་ན། ནག་ཁུང་ནག་རྐྱང་ལ་གོམ་པ་སྤོས་ན་ཡར་རིལ་མར་རིལ་མཚན་མ་ཟུག་བཙོག་པའི་སྒང་ལ་རྐང་པ་རྡོག་རྫིས་ཐེབས་འདྲ་མི་འདྲ་བྱས་ཡོང་། དང་པོ་ཉིད་ལ་གློག་ཞུ་སྤར། ཡང་ན་ཅིག་གིས་གློག་སྤར་ནི་ཕ་གི་ཚང་མ་མཐོང་བ་བྱས། གོམ་པ་ག་པར་སྤོས་དགོས་འདུག་གོམ་པ་ག་པར་སྤོས་རྒྱུ་མི་འདུག་དེ་ལ་སྤོས་ན་ཕན་ཐོགས་ག་རེ་འདུག་དེ་ལ་སྤོས་ན་སྐྱོན་ག་རེ་འདུག་ཟེར་ནས། སྐྱོན་དང་ཡོན་ཏན་བཟང་དང་ངན་འགྲིག་དང་མ་འགྲིག་ཚང་མ་ཤེས་རབ་ཀྱི་སྒྲོན་མེ་ལ་བརྟེན་ནས་བལྟ་བ། དེ་ཡིན་དུས་དང་པོ་ཤེས་རབ་དགོས། ཤེས་རབ། ཟེར་ཙང་འདི་འདུག་བ། ཐོག་མར་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱི་སྒོ་ནས། མ་རབས་ཀྱི་བསམ་པ་སྤྱི་དང་ཁྱད་པར་གནོད་སེམས་ཀྱི་ཉེས་དམིགས་བསམ། དེ་རེད་ད། སོ་སོའི་སེམས་ནང་ལོགས་ལ་ཡ་ཏོག་བྱས་ནས་གནོད་སེམས་ཀྱི་བསམ་བློ་ཏོག་བྱས་ནས་འཁྱེར་བ་དང་ལམ་སང་ཤེས་རབ་ཀྱི་ཐོག་ནས་ཨོ་ཧོ་ད་ངའི་སེམས་ནང་ལ་གནོད་སེམས་སླེབས་སོང་ང་། ད་གནོད་སེམས་ཟེར་མཁན་དེ་ལ་སྐྱོན་ག་འདྲས་ཅིག་འདུག་ཟེར་ནས་གནོད་སེམས་ཀྱི་སྐྱོན་དེ་བལྟས། གནོད་སེམས་སྤངས་ནས་ཕན་སེམས་བྱས་ན་ཕན་ཡོན་ག་རེ་འདུག་ཟེར་ནས་ཤེས་རབ་ཀྱི་དོན་དེ་རེད། ད་དངོས་གནས་བྱས་ན་འདི་ཚོ་གྲས་དེ། ཐོག་མར་ཐོས་བསམ་གྱིས་གཏན་ལ་དབབ། དེ་ནས་ཉམས་ལེན་གྱི་སྐབས་ལ་ཉམས་སུ་ལེན་ཟེར་ནས་གསུང་བ། ཁ་ས་ཆོས་རྒྱལ་བ་རིན་པོ་ཆེས་གསུང་ཡ་བྱས་ན། དྲིན་རྩ་བའི་བླ་མས་གསུང་ཡ་བྱས་ན། ཆོས་མ་ཤེས་པ་ཤེས་པར་བྱ་བའི་ཕྱིར། ཨ་ནི་ནང་ཆོས་ངོ་སྤྲོད་པ། ནང་ཆོས་ངོ་འཕྲོད་ནས་ཇི་ལྟར་ཉམས་སུ་ལེན་པའི་ཚུལ་ཟེར་ས་བཅད་གཉིས་གསུངས་འདུག་བ། བྱས་ཙང་ཀ་དང་པོ་དེ་དཔེ་གལ་ཆེན་པོ། དང་པོ། བྱས་ཙང་ཀ་དངོས་གནས་བྱས་ན་དེ་ཚོ་ཤེས་རབ་ཀྱི་ཐོག་ནས་སྔོན་ལ་དང་པོ་ཤེས་པ་བྱས། ཨ་ནི་ལག་ལེན་བསྟར་བའི་སྐབས་སུ་གང་ཤེས་པ་དེ་དྲན་ནས་བསམ་བཏང་དགོས་རེད་བ། བྱས་ཙང་དེ་ཡིན་དུས་དེ་རེད། ཐོག་མར་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱི་སྒོ་ནས་མ་རབས་ཀྱི་བསམ་པ་སྤྱི་དང་ཁྱད་པར་གནོད་སེམས་ཀྱི་ཉེས་དམིགས་དེ་བསམ་བློ་བཏང་ལ། གནོད་སེམས་འདུག་སླེབས་པ་དང་གནོད་སེམས་དེ་སྐྱེ་རུ་བཅུག་ན་སྐྱོན་ག་རེ་བྱེད་ཀྱི་རེད་ཟེར་ནས་དེ་རེད། ཨང་ཀི་གཉིས་པ། དེ་ནས་གནོད་སེམས་དང་ཕན་སེམས་གཉིས་འགལ་ཟླ་ཡིན་པར་ཤེས་པར་བྱས་ནས་ཕན་སེམས་ཀྱི་ཕན་ཡོན་བསམས་ཏེ་གནོད་སེམས་ཀྱི་དབང་དུ་མ་སོང་བར་ཕན་སེམས་ཀྱི་སྟོབས་བསྐྱེད་པའི་བློ་སྐྱེ་ཟེར། སྟོབས་བསྐྱེད་པའི་བློ་སྐྱེ་ལ་རེད་ད། ཕན་སེམས་སྐྱེ་ལ་དགོས་མ་རེད་ད། ག་ལ་རེད། གནོད་སེམས་དང་ཕན་སེམས་གཉིས་འགལ་ཟླ་ཡིན་པ་ཤེས་པ་བྱས། དཔེར་ན་ང་རང་ཚོ་འདི་བླ་མ་རིན་པོ་ཆེ་ཡང་ཡང་གསུང་བ། བླ་མ་སྤྱན་རས་གཟིགས། ང་རང་ཚོ་ཤག་ནང་ལ་དེང་སང་ཚ་བ་དགའ་རབ་འདུག་བ། ཤག་ནང་ལ་ཚ་བ་འདུག་སླེབས་ཡོང་དུས་ཚ་བའི་སྡུག་བསྔལ་དེ་མེད་པ་བཟོ་སྙིང་འདོད་ན་ག་རེ་བྱེད་དགོས་འདུག་ཨོ་ད་ཚ་བའི་སྡུག་བསྔལ་དེ་ལ་ཁ་གཏད་བཅག་ཐུབ་མཁན་དེ་ག་རེ་དགོས་འདུག་ཟེར་དུས་གྲང་མོ། ད་གྲང་མོ་ཡོང་ཡ་ལ་ག་རེ་བྱེད་དགོས་འདུག་སྒེའུ་ཁུང་ཕྱེ་ན་ཨ་དྲག་སྒོ་ཕྱེ་ན་ཨ་དྲག་ལྷགས་པ་བསིལ་བུར་སླེབས་རུ་བཅུག་ན་ཨ་དྲག་རླུང་འཁོར་བཏང་ན་ཨ་དྲག་དེའུ་བྱས་ནས་ཚ་བའི་སྡུག་བསྔལ་དེ་ལ་ཁ་གཏད་དེ་གྲང་བའི་གི་ཚ་བའི་གི་དཀའ་ངལ་སེལ་ཡ་ལ་གྲང་བའི་ནུས་པ་དེ་ཡ་ཁོ་གཉིས་འགལ་ཟླ་ཡོད་པ་ཅིག་ཤེས་དགོས་འདུག་བ། འགལ་ཟླ་ཡོད་པ་མ་ཤེས་ན་ཁོ་བེད་སྤྱོད་བྱེད་ཀྱི་ཁོ་རང་མ་རེད་བ། ལྐུགས་ཚོ་བས་ཅན་བསྡད་བསྡད་ཀྱི་རེད་བ། རེད་བ། འགལ་ཟླ་ཡོད་པ་ཅིག་ཤེས་སོང་ན་ཨོ། ཁོ་ད་ཁ་གཏད་བཅག་མཁན་བསྡད་ཡོད་བ་ཟེར་མཁན་ཅིག་སླེབས་ཀྱི་རེད་བ། བྱས་ཙང་འདི་ཨ་ནི་ཤེས་པ་བྱེད་དགོས་བ་ད། དེ་ཤེས་པའི་ཆེད་བྱས་ནས་རེད་བ། གནོད་སེམས་དང་ཕན་སེམས་གཉིས་འགལ་ཟླ་ཡིན་པ་བྱས། དེ་ཚོ་ཤེས་རབ་ཀྱིས་ཤེས་དགོས་རེད་ད། དེ་མོས་པ་བྱས་ནས་དད་པ་བྱས་ནས་ཤེས་ཡ་ཡོད་མ་རེད། ཤེས་རབ་ཀྱིས་ཤེས་དགོས་རེད། ཁོ་གཉིས་འགལ་ཟླ་ཡིན་པ་དེ། ད་ཤེས་རབ་ཀྱིས་དེ་ཤེས་པའི་གཞུག་གུ་ལ། ལམ་སང་ཁོ་རང་གཉེན་པོ་དེ་སྐྱེ་ཡ་མ་རེད། ངས་གནོད་སེམས་དེ་སྡུག་ག་ཡིན་པ་ཧ་གོ་སོང་། གནོད་སེམས་དེ་གི་དབང་དུ་ད་ང་འགྲོ་གི་མིན་ཟེར་ཅིག་དཔེར་ན་ཆ་བཞག་པ་ཡིན་ན་རྐུ་མ་འདྲ་བོ་ཅིག་སོ་སོ་མི་སྡུག་ཅག་ཅིག་སོ་སོའི་རྩ་ལ་སླེབས། དེ་ནས་སོ་སོའི་ངོས་ནས་ང་མཉམ་དུ་འགྲོ། ཅི་རྐུ་མ་རྐུ་ག་འགྲོ་ལབ་ན། སོ་སོའི་ངོས་ནས་མ་འགྲོ་ཡ་དེ་ཞུ་གི་རེད། ཡིན་ན་ཡང་ཁོས་སྐད་ཆ་དེ་ལབ་དུས། དུ་འགྲམ་དེ་དེར་བསམ་ན་ཁོ་ད་རྐུ་མ་རེད་ད། ཁོས་ལས་ཀ་སྡུག་ཅག་དེ་འདྲ་བྱེད་ཀྱི་ཡོད་རེད། ཁོས་ང་རྐུ་མ་རྐུ་ག་འགྲོ་ལབ་སོང་ང་། ང་ཁོའི་ཁ་ལ་ད་ཉན་གྱི་མེད། ཁོའི་དབང་དུ་ད་འགྲོ་གི་མེད་ཟེར་ནས་བསམ་བློ་གཏོང་ཡ་འབྱོར་བ། འོ་འདི་ཚོད་དེ་རེད་ད། ཨང་ཀི་གཉིས་པ་དེ། གནོད་སེམས་ཀྱི་སྐྱོན་ཡོན་ད་ནི་ང་གནོད་སེམས་ཀྱི་དབང་དུ་ད་འགྲོ་རྒྱུ་མི་འདུག་ད། དེ་ལས་ངེད་ཀྱི་གནོད་སེམས་ཀྱི་ཁ་གཏད་དེ་ཕན་སེམས་རེད། ངས་ཕན་སེམས་ཀྱི་ནུས་པ་དེ་ཡར་རྒྱས་བཏང་དགོས་འདུག་ད་བསམ་ཡ་རེད། བཏང་ཡ་དེ་མ་རེད། བཏང་དགོས་འདུག་ད་བསམ་ཡ་དེ་བར་དུ་རེད། ཨང་ཀི་གཉིས་པ། དེ་འདུག་བ། དེ་ཕན་སེམས་ཀྱི་སྟོབས་སྐྱེད་པའི་བློ་སྐྱེད་ལབ་སོང་བ། ཕན་སེམས་ཀྱི་སྟོབས་སྐྱེད་ལབ་ཀྱི་མི་འདུག་བ། སྟོབས་སྐྱེད་ཡག་གི་བསམ་བློ་བཏང་ལབ་རེད། དེ་བྱས། ད་འདི་གཉིས་ཀྱི་སྐབས་སུ་ཁ་གཏད་བཅག་ཡོད་མ་རེད་ད། བཅག་ཡག་གི་གྲ་སྒྲིག་རེད་དེ་ཚོ། གནོད་སེམས་ལ་ཁ་གཏད་བཅག་ཡག་གི་གྲ་སྒྲིག་གཉིས་ཕྱིན་ཚར་རེད། ད་གནོད་སེམས་ཀྱི་ཁ་གཏད་ངོ་མ་ག་དུས་བཅག་གི་རེད། གསུམ་པ་འདི་ཁ་ཐུག་དེ་ལ་དོ་སྣང་སྤྲད་དང་། གསུམ་པ། དེ་ནས་གནོད་སེམས་དེ་སྤོང་བར་བྱེད་པ་ལ། དྲན་ཤེས་བག་ཡོད་རྩ་བར་བཞག་ཚང་མ་བེད་སྤྱོད་བྱེད་ཀྱི་འདུག་བ། ད་གིན་ལབ་པ་ནང་བཞིན་ཤེས་རབ་བེད་སྤྱོད་བྱས་སོང་བ། རེད་སོང་བ། ད་དྲན་ཤེས་བེད་སྤྱོད་བཏང་གི་འདུག་བ། དེ་དྲན་ཤེས་བག་ཡོད་རྩ་བར་བཞག་པའི་སྒོ་ནས་ཟེར་དུས་དྲན་པ་ཤེས་བཞིན་བག་ཡོད་པ་གསུམ་སླེབས་སོང་བ། རྩ་བར་བཞག་པའི་སྒོ་ནས། ད་དེ་ནས་འདི་ནང་ལ་དོན་གཉེར་ཡང་འཛུལ་ཚར་རེད། སྤང་དགོས་བསམ་པ་དེ་ཚོ་སླེབས་ཚར་སོང་བ། གནོད་སེམས་ཁོ་ལ་ངས་ཁ་གཏད་བཅག་དགོས་བསམ་པ་སླེབས་དུས་དོན་གཉེར་སླེབས་དགོས་པ་རེད་བ། གནོད་སེམས་ཀྱི་ཁ་གཏད་ཕན་སེམས་རེད་ཤག་ཕན་སེམས་དེ་ངས་ཡར་རྒྱས་བཏང་དགོས་འདུག་ཟེར་དུས་དོན་གཉེར་སླེབས་སོང་བ། སླེབས་སོང་བ། དོན་གཉེར་སླེབས་ཚར་རེད། འདོད་པ་སླེབས་ཚར་རེད། འོ་དེ་གི་ཚང་མ་སླེབས་ཚར་ད། ད་འདོད་པ་དང་འདུན་པ་སླེབས་ཡོང་དུས་བརྩོན་འགྲུས་སླེབས་ཡོང་གི་རེད་བ། ད་འདིར་མ་བསྡད་ཟེར་ད་དེ། དྲན་ཤེས་བག་ཡོད་རྩ་བར་བཞག་པའི་སྒོ་ནས་ད་ག་རེ་བྱས། ཨང་ཀི་གསུམ་པའི་སྐབས་ལ། དྲན་ཤེས་བག་ཡོད་རྩ་བར་བཞག་པའི་སྒོ་ནས། གནོད་སེམས་དེ་ཡི་འགལ་ཟླ་ཡི་བློ། ཕན་སེམས་དེ་རང་རྒྱུད་ལ་སྐྱེད་པར་བྱས་ཏེ། གནོད་སེམས་དེ་འགོག་ད་སྤང་ད། ད་དམག་ངོ་མ་དེ་དེ་རྒྱབ་རེད་ད། ད་གིན་དང་པོ་གཉིས་པ་དེ་ག་རེ་རེད་འདུག་གྲ་སྒྲིག་གསུམ་པ་དེ་ག་རེ་རེད་འདུག་དྲན་ཤེས་བག་ཡོད་དང་ལྡན་པའི་ཐོག་ནས་ཏག་ཏག་གནོད་སེམས་ཀྱི་ཁ་གཏད་དེ་ལ་ཕན་སེམས་ཡར་སྐྱེས་སོང་ཨ། ཨོ་དེ་སྐོར་ད། ད་དེ་རྒྱུན་ནས་དེ་ཚོ་མ་བརྗེད་ཨ། དེ་ཚོ་ཁྱོན་ནས་མ་བརྗེད། ཉམས་ལེན་བྱེད་དུས་དེ་འདྲའི་འདྲ་པོ་དེ་ཚོ་གཅིག་གོམས་གཉིས་གོམས་གསུམ་གོམས་ན་ཨ་ནི་ཡོད་རེད། བྱས་ཙང་ཉམས་ལེན་མི་ཚོ་ཉམས་ལེན་དང་སྒོམ་བྱེད་དུས་ཤེས་རབ་དགོས་མ་རེད་མདོག་མདོག་བཤད་མཁན་མང་པོ་ཞིག་འདུག་བ། དེ་ཉམས་ལེན་གདིང་མ་ཡོང་གི་ཡོད་མ་རེད་ད་ཁྱོན་ནས། རེད་སོང་བ། འོ་ད་དེ་རེད། ཨ་དེ་རེད། ཤེས་རབ་དགོས་མ་རེད་དང་དྲན་ཤེས་དགོས་མ་རེད་ཟེར་ཡ་དེ་ཚོ་ཁྱོན་ནས་ནོར་འཁྲུལ་ཞེ་པོ་རེད་ད། འོ་དེ་རེད། གནོད་སེམས་དེ་འགོག་དགོས། ད་འདི་སྤྱི་བཤད་ཚར་རེད། ད་སྤྱི་བཤད་དེ་གི་འགྲོ་སྟངས་དེ་ཤེས་པའི་ཐོག་ནས་ཨ་ལས། བྱེད་སྟངས་དེ་དེ་འདྲ་རེད་འདུག་བ་ཟེར་ཤེས་ནས། ད་དངོས་སུ་ཉམས་ལེན་བྱེད་དུས་ཙམ་པ་ག་འདྲ་བྱེད་དགོས་རེད། ད་ཨ་ལས་སྔོན་ལ་གནོད་སེམས་འདུག་ཟེར་སྐྱེས་པ་དེ་ཧ་གོ་དགོས་རེད་བ། གནོད་སེམས་སྐྱེས་པ་ཧ་གོ་ནས་གནོད་སེམས་དེ་ལ་སྐྱོན་འདི་འདུག་ཟེར་ནས་སྐྱོན་ཤེས་དགོས་རེད་བ། སྐྱོན་བལྟ་དགོས་རེད་ལབ་ནས་བསྡད་བསྡད་ནས་སྐྱོན་ག་རེ་ཡིན་མིན་ཧ་མ་གོ་ན་འགྲིག་མ་རེད་བ། ཡང་ཨང་ཀི་གཉིས་པའི་སྐབས་ལ་ཕན་སེམས་ཀྱི་ཡོན་ཏན་ཤེས་དགོས་རེད། ཕན་སེམས་སྐྱེ་ཡག་གི་བློ་སྐྱེ་བ་ལ་ཕན་སེམས་ཀྱི་ཡོན་ཏན་ཁོ་རང་ཧ་མ་གོ་ན་ག་རེ་བསམ་བཏང་ག་འོ་དེ་ཡིན་དུས་ཙམ་པ་ད་དེ་གའི་ཚ་ཚ་དེ་ད་བློ་སྦྱོང་ཚུལ་རང་དེ་ཞུ་གི་ཡིན་ད། བློ་སྦྱོང་ཚུལ་དངོས་ལ། བློ་སྦྱོང་ཚུལ་དངོས་ལ། དང་པོ་ད་བློ་སྦྱོང་ཚུལ་དངོས་ལ་ཨ་ལི་ངེད་ལ་ཁྱེད་རང་ཚོ་ཨང་ཀི་བཞི་ཅིག་བྲིས། དེ་ནང་ལ་བཞི་ཡོད་རེད། དང་པོ་ངེད་ཀྱིས་ས་བཅད་དེ་ངོ་སྤྲོད་བྱེད་ཀྱིན་དང་དོན་ཚན་དེ་ངོ་སྤྲོད་བྱེད་ཀྱིན་དང་ནག་པོ་རྒྱག་ཡོད། ཨ་ལི་ཁྱེད་ཚོ་འདི་བྲིས་དང་བློ་སྦྱོང་ཚུལ་དངོས་ལ་བྱས་དེ་འོག་ལ་བཞི་བྲིས། ཨང་ཀི་བཞི་ཅིག་བྲིས་ཤག་བློ་སྦྱོང་ཚུལ་དངོས་ལ་ག་ཚོད་ཡོད་རེད། དོན་ཚན་བཞི་ཡོད། ད་གཞི་དེ་ངོ་སྤྲོད་བྱེད་ཀྱི་ད་ཡི་གེ་ནག་པོ་བྱེད་རྒྱུ་ད། དང་པོ་གནོད་སེམས་ཀྱི་ཉེས་དམིགས་བསམ་པ་ཨ་འདུག་འདུག་བ་དེ་བྱས། ད་ཤོག་གུ་དྲུག་པ་ལྟ་ད་རྒྱབ་ལོགས་ལ། རྒྱབ་ལོགས་ལྟ་ཨ་ཡིན་གཅིག་མིན་གཅིག་ཨང་ཀི་གསུམ་པ་ནང་ལ་འདུག་བ། ཐིག་ཕྲེང་གསུམ་པ་ལ། གཉིས་པ་ཕན་སེམས་ཀྱི་ཕན་ཡོན་བསམ་པ་འདུག་བ། གཉིས་པ་འདི་བྱས། དེ་ནས་མར་འོག་འདི་ལ་ལྟ་ད། གསུམ་པ། དེ་ནས་གསུམ་པ་དྲན་ཤེས་བག་ཡོད་བསྟེན་པ་འདུག་བ། དེ་ནས་འོག་འདི་ལ། དེ་ནས་བཞི་པ་གནོད་སེམས་ཀྱི་གཉེན་པོ་བསྟེན་ཏེ་འགོག་ཚུལ་དངོས་འདུག་བ། འོ་དེ་བཞི་རེད་ད། ཉམས་ལེན་བྱེད་དུས་ཙམ་པ་འོ་དེ་བཞི། ད་འདི་ནས་མར་འགྲོ་ཨ། གཅིག་འགྲིག་སོང་ཡ། ཨ་ཡ། ད་འདི་ནས་མར་གཟིགས་ཨ། ངས་མར་རོབ་ཙམ་ཞུ་གིན་ད། བློ་སྦྱོང་ཚུལ་དངོས་ལ་བཞི་ཡོད་པའི་ནང་ནས་དང་པོ། གནོད་སེམས་ཀྱི་ཉེས་དམིགས་བསམ་པ་ནི། ད་གནོད་སེམས་འདུག་སེ་སྐྱེ་ཡོང་དུས། གནོད་སེམས་ལ་ཁ་གཏད་བཅག་ཡའི་དོན་དག་ལ་སྔོན་ལ་གནོད་སེམས་སྤོང་འདོད་ཀྱི་བློ་སྐྱེ་དགོས་རེད། གནོད་སེམས་སྤོང་འདོད་ཀྱི་བློ་སྐྱེ་བ་ལ་གནོད་སེམས་ལ་སྐྱོན་ཅིག་མཐོང་ན་མ་གཏོགས་སྤོང་འདོད་ཀྱི་བློ་སྐྱེ་གི་རེད་པས། སྐྱེ་གི་མ་རེད་བ། དཔེར་ན་གནམ་གཤིས་ཚ་བ་ཅིག་གི་ཁ་ཐུག་དེ་ལ་སོ་སོ་ཁང་པའི་ནང་ལ་ཚ་བ་ཞེ་པོ་ཅིག་གི་སྡུག་བསྔལ་མྱོང་ཡོང་དུས། ཚ་བ་སྤོང་འདོད་ཀྱི་བློ་སྐྱེ་གི་རེད་བ། ཚ་བ་དེ་མེད་པ་ཆགས་ན་ཏག་ཏག་རེད་བསམ་པ་འདྲ། ཚ་བ་དེ་མེད་པ་ཆགས་ན་བསམ་པའི་བློ་སྐྱེ་བ་ལ་ཚ་བ་དེ་གི་སྐྱོན་ག་རེ་བྱེད་ཀྱི་འདུག་དེ་ཤེས་ཚོར་དགོས་རེད་བ། ང་དཔེ་ཚ་གི་འདུག་སོང་ཙང་ཚ་བ་མེད་པ་བཟོ་གི་ཡིན་ཟེར་དེ་འདྲ་ཅིག་སྐྱོན་ཅིག་ཤེས་ནས་སྐྱོན་ཅིག་མཐོང་ནས་དགོས་རེད་བ། ཨོ་དེ་ནང་བཞིན་བྱས་ཏེ། དང་པོ་གནོད་སེམས་ཀྱི་ཉེས་དམིགས་བསམ་པ་ནི། གནོད་སེམས་སམ་འཚེ་བའི་བསམ་པ་ནི། གཞན་ལ། ཁྱེད་རང་ཚོ་ཡི་གེ་རང་རྟགས། ཡི་གེ་རེ་རེ་ནས་མར་རྟགས། རྟགས་རྒྱབ་སུ་དེ་རྒྱབ། གནོད་སེམས་སམ་འཚེ་བའི་བསམ་པ་ནི། གཞན་ལ་སྙིང་བརྩེ་བ་དང་བྲལ་བའི་གནོད་པའམ་འཚེ་བར་འདོད་པའི་བློ་ཡིན་ལ། བློ་དེ་སྐྱེས་ན་རང་གི་སེམས་ཞི་བདེ་མེད་པར་རྩུབ་པའི་རྣམ་པ་ཅན་དུ་གྱུར་ཅིང་། དེ་ཡིས་རང་མ་སྐྱིད་པ་བཟོ་བ་མ་ཟད། གནོད་སེམས་སྐྱེ་སའི་ཡུལ་དེ་ལ་ཡང་མི་དགའ་བ་དང་། དེ་ལས་ལུས་ངག་གི་སྤྱོད་པ་ངན་པ་འཚེ་བའི་བྱ་བ་ལ་ཞུགས་ཏེ་རང་གཞན་གཉིས་གནོད་དུ་འགྱུར་བ་ཡིན། འདི་བར་དུ་པེན་སིལ་གྱིས་རྟགས་བརྒྱབ། རེད་སོང་ཨ། ད་དེའི་ཐོག་ལ་ཡ་ལ་ཚོན་ཁྲ་ཅིག་བརྒྱབ་ནས་བཞག་ད། ཚོན་ཁྲ། དེའི་ཐོག་ལ་ཡ་ལ་ཚོན་ཁྲ་རྒྱག་ད། ཅིག་འགྲིག་སོང་ཨེ། རེད་སོང་ཨ། ད་ངས་བལྟས་ད། ད་ལྟ་ཚོན་ཁྲ་མ་རྒྱག་གི་སྔོན་ལ་འགྲིག་རྟགས་ཅིག་བརྒྱབ་ཟེར་ཡིན་པ། དེའི་བར་དུ་ཆོས་ཁས་མ་ལེན་མཁན་ཁས་ལེན་མི་ལེན་ཚང་མ་གིས་བྱེད་ཡ་རེད། ཧ་གོ་སོང་ཨ། ད་ཚོན་ཁྲ་རྒྱག་པ་འདི་མན་ཆད་དེ། དགེ་སྡིག་གི་སྐད་ཆ་སླེབས་དུས་ཆོས་ཀྱི་སྐད་ཆ་སླེབས་རེད། རེད་སོང་ཨ། དེ་ཡིན་དུས་གནོད་སེམས་ལ་སྐྱོན་ལྟ་སྟངས་གཉིས། ཆོས་དང་མ་འབྲེལ་བའི་ཐོག་ནས་སྐྱོན་ལྟ་སྟངས། ཆོས་དང་འབྲེལ་བའི་ཐོག་ནས་སྐྱོན་ལྟ་སྟངས། ཧ་གོ་སོང་ངས། ད་འདི་ཡིན་དུས་ད་མགོ་ནས་མར་ཡང་བསྐྱར་འགྲོ་བ། ཆོས་དང་མ་འབྲེལ་བའི་ཐོག་ནས་ད། གནོད་སེམས་སམ་འཚེ་བའི་བསམ་པ་ནི། གཞན་ལ་སྙིང་བརྩེ་བ་དང་བྲལ་བའི་གནོད་པའམ་འཚེ་བར་འདོད་པའི་བློ་ཡིན། འདི་སུ་ལ་སྐད་ཆ་དྲིས་ན་ཡང་ཆོས་ཁས་ལེན་མི་ལེན་སུ་ལ་སྐད་ཆ་དྲིས་ན་ཡང་ཚང་མ་གིས་ད་ག་ཁས་ལེན་རོགས། གཞན་ལ་གནོད་པ་བྱེད་པའི་བསམ་པ་དང་འཚེ་བའི་བསམ་པ་དེ་གཞན་ལ་སྙིང་བརྩེ་མེད་པ་རོ། གཞན་ལ་སྙིང་བརྩེ་བ་ཡོད་ན་གནོད་སེམས་སྐྱེ་གི་མ་རོ། བྱས་ཙང་ཀ་སྙིང་བརྩེ་བའི་བརྩེ་བ་དང་བྲལ་བསྡད་པའི་གནོད་པའམ་འཚེ་བར་འདོད་པའི་བློ་རོ། དེ་ཆོས་ཁས་ལེན་མི་ལེན་ཚང་མས་ཁས་ལེན་གི་ར། གཅིག་བྱས། ད་འདི་ཞུ་གི་དེ། བློ་དེ་སྐྱེས་ན་ཟེར་དུས་གནོད་སེམས་ཀྱི་བློ་དེ་འདུག་སེ་སྐྱེས་ན། རང་གི་སེམས་དེ་ཞི་བདེ་མེད་པ་རྩུབ་པོ་ཆགས་ཀྱི་རེད་བ། རེད་བ། དེ་ཡང་ཚང་མས་ཁས་ལེན་གྱི་རེད་བ། སེམས་ཞི་བདེ་མེད་པ་རྩུབ་པོ་རྩུབ་པའི་རྣམ་པ་ཅན། འོ་དེ་བྱས། དེ་ཡིས་ཟེར་དུས་དེ་འདྲའི་གནོད་སེམས་སྐྱེས་པ་དེ་ཡིས། ཁོ་རང་སོ་སོ་ཡིན་ན་ཡང་གནོད་སེམས་སྐྱེས་པའི་ཁ་ཐུག་དེ་ལ། ཅིག་མ་བདེ་ཤིག་ཤིག་མ་སྐྱིད་པ་ཅིག་ཡོད་རེད་བ། ངར་འདི་ངེས་ཅིག་ཡོད་རེད་བ། དེའི་སྒང་ལ་རང་མ་སྐྱིད་པ་བཟོ་བ་མ་ཟད། གནོད་སེམས་སྐྱེ་སའི་ཡུལ་དེ་ལ་ཡང་མི་དགའ་བ་ཡོད་རེད་བ། དམག་རྒྱག་མཁན་དེ་ཚོ་དགའ་ནས་རྒྱག་གི་ཡོད་མ་རེད། མ་དགའ་ནས་རྒྱག་གི་ཡོད་རེད་བ། རེད་བ། བྱས་ཙང་དེ་ཡིན་དུས་མི་དགའ་བ་དང་། དེ་ལས་ཟེར་དུས་དེ་འདྲའི་གི་བསམ་བློ་དེ་ལ་བརྟེན་ནས་གནོད་སེམས་ཀྱི་བསམ་བློ་དེ་ལ་བརྟེན་ནས། ལུས་དང་ངག་གི་སྤྱོད་པ་ངན་པ། འཚེ་བའི་བྱ་བ་ལ་ཞུགས། བྱེད་ཀྱི་རེད་བ་ད། གནོད་སེམས་ལ་བརྟེན་ནས་གནོད་པའི་བྱ་བ་བྱེད་ཀྱི་རེད་བ། འཚེ་བའི་བྱ་བ་ལ་ཞུགས་ཏེ། རང་གཞན་གཉིས། སོ་སོའི་ལ་ཡང་གནོད། གཞན་ལ་ཡང་གནོད། དམག་རྒྱག་ག་འགྲོ་དུས་སོ་སོའི་གྲི་དང་མདུང་ཟེར་ཕར་ཕྱོགས་ངོས་ལ་ཡང་གྲི་མདུང་བཙུགས། གཉིས་ཀ་སྐྱོན་རྒྱག་གི་ཡོད་རེད། བྱས་ཙང་ཀ་ ཉེ་གནོད་དུ་འགྱུར་བ་ཡིན། དེ་བར་དུ་གནོད་སེམས་དང་འཚེ་བའི་བསམ་པ་གི་སྐྱོན་དེ་ཆོས་དང་ཆོས་ཁས་ལེན་མི་ལེན་ཚང་མ་གིས་ཁས་ལེན་ཐུབ་པ་རེད་འདུག་བ། དེ་བར་དུ་འགྲིག་གི་འདུག་བ། ཨོ་ཡ། ད་གཞི་ནས་ཆོས་ཀྱི་སྐད་ཆ་བཤད་ཡོང་དུས་ཨ་ནི་གཞི་ནས་དགེ་སྡིག་ཟེར་མཁན་གྱི་སྐད་ཆ་དེ་སླེབས་པ། ད་དགེ་བ་དང་སྡིག་པ་ཟེར་དེ་ད་ལྟ་དེ་འོག་དེ། དེའི་ཐོག་ལ་རེད། ངས་ད་དེབ་གསར་པ་ནང་ལ་གཞན་ཡང་ཆོས་ལྟར་ན་ཟེར་གསལ་པོ་བྲིས་ཡོད། ད་ད་ལྟ་འདི་ལ། དེའི་ཐོག་གནོད་སེམས་དེ་སྡིག་པའི་བསམ་པ་ཡིན་པས་ཟེར་དེ་རེད་ད། ཆོས་ཚིག་སྐད་ཆ་ལས་རེད་ད། སྡིག་པ་ཟེར། གནོད་སེམས་དེ་སྡིག་པའི་བསམ་པ་ཡིན་པས། དེ་ལས་སྡིག་པའི་ལས་སྣ་ཚོགས་བྱས་ཏེ་རང་གཞན་ཕུང་བར་འགྱུར་བ་དང་། སྡིག་པའི་ལས་དེ་ཡིས་ཚེ་འདི་དང་ཕྱི་མ་ལ་རེད་ད། ཚེ་འདི་དང་ཕྱི་མ་གཉིས་ཀར་སྡུག་བསྔལ་བར་བྱེད། སྐྱོན་གཉིས་སླེབས་སོང་ཨ། ཡ། ཆོས་དང་མ་འབྲེལ་བའི་སྐྱོན་ད་གིན་བཤད་ཚར་སོང་། ཆོས་དང་འབྲེལ་ན་གནོད་སེམས་སྐྱེ་ཡོང་དུས་སྐྱོན་ག་རེ་འདུག་གཉིས་འདུག་བ། སྐྱོན་གཉིས་ག་རེ་ཡོང་གི་འདུག་སྡིག་པའི་བསམ་པ་ཡིན་པའི་ཆ་ནས་སྡིག་པའི་ལས་སྣ་ཚོགས་བྱས་ཏེ་རང་གཞན་ཕུང་བའི་སྐྱོན་གཅིག་གཅིག་ག་རེ་འདུག་ཚེ་འདི་དང་ཕྱི་མ་གཉིས་ཀ་ལ་སྡུག་བསྔལ་བར་བྱེད་པ་འདུག་བ། དེ་བྱེད་པ་སྟེ། ད་དེའི་ཁུངས་དེ་ཁོ་ཆོས་ཡིན་ཙང་། ཆོས་དང་འབྲེལ་བའི་ཐོག་ནས། ཨ་ནི་ང་ཚོ་དཔེར་ན་ནང་པའི་ཆོས་ཀྱི་ཐོག་ནས་བལྟས་ན། བཅོམ་ལྡན་འདས་ཀྱི་ཁུངས་ག་རེ་ཡོད་རེད། གསུང་ག་རེ་གསུངས་ཡོད་རེད་ཟེར་ཅིག་སླེབས་ཀྱི་རེད་བ། ད་དེ་འདི་ནི་མ། སྡིག་པའི་གཉིས་ཀ་སྡུག་བསྔལ་བར་བྱེད་པ་སྟེ། མདོ་ཆོས་ཀྱི་ཚིགས་སུ་བཅད་པ་ལས། ཆོས་རྣམས་ཡིད་ཀྱི་རང་བཞིན་ཏེ། ཡིད་ནི་གཙོ་ཞིང་དངོས་ལ་འགྲོ། གལ་ཏེ་གདུག་པའི་ཡིད། སྤེན་ཚེ་གི་རྟགས་རྒྱབ། གདུག་པའི་ཡིད་ཟེར་ཡ་དེ་གཞན་ལ་གདུག་རྩུབ་བྱེད་ཡ་གི་བསམ་བློ། གཞན་ལ་གནོད་པ་སྐྱེལ་འདོད་ཀྱི་བསམ་བློ། གནོད་སེམས་ལ་ཟེར་གྱི་ཡོད་རེད། གདུག་པའི་ཡིད། ག་འོ་ད་ཞབས་ཀྱུ་གདུག་ག་གདུག་ཟེར་དུས་གདུག་རྩུབ། གདུག་པའི་ཡིད་ཀྱིས་ནི། ཁ་ནས་མར་ཚིག་རྩུབ་པོ་སྨྲས་པ་སྨྲས་སམ། ཡང་ན་ལུས་དང་ངག་གིས་ལུས་ཀྱི་བྱ་བ་བྱས་པ་གནོད་པའི་བྱ་བ། སྨྲས་སམ་ཡང་ན་བྱས་ཀྱང་རུང་། དེ་ལ་ཟེར་དུས་དེ་འདྲས་བྱེད་མཁན་དེ་ལ། དེ་ཡི་སྡུག་བསྔལ་ཐོབ། དེ་ཡི་ཟེར་དུས་གནོད་སེམས་དེ་གིས་རྐྱེན་བྱས་ནས་ཨ་ནི་སྡུག་བསྔལ་ཐོབ་ཀྱི་རེད། དེ་ཡི་སྡུག་བསྔལ་ཐོབ་ཅེས་དང་། ད་འདི་བར་དུ་གནོད་སེམས་ལ་བརྟེན་ནས་སྡུག་བསྔལ་ཡོང་གི་རེད་ཟེར་ནས་གསལ་པོ་བྱུང་སོང་ཨ། ད་འདི་སྒང་ལ་དགེ་བ་དང་སྡིག་པ་རེད། ཚེ་འདི་ལ་གནོད་ཀྱི་རེད། ཕྱི་མ་ལ་གནོད་ཀྱི་རེད་ཟེར་དེ་བཅོམ་ལྡན་འདས་ཀྱིས་ག་འདྲས་གསུངས་ཡོད་རེད་ཟེར་ན་དེ། ཚེ་འདིར་མྱ་ངན་ཕྱི་མར་མྱ་ངན་འགྱུར་གསལ་པོ་འདུག་བ། ཚེ་འདི་ལ་ཡིན་ན་མྱ་ངན་ཟེར་དེ་ཤི་བ་ཟེར་གོ་མ་རེད་ད། དཀའ་ངལ་ལ་ཟེར་གོ་རེད། དཀའ་ངལ་སྡུག་བསྔལ་ལ་ཟེར་གོ་རེད། ཚེ་འདི་ལ་ཡང་སྡུག་བསྔལ་ཡོང་གི་རེད། སྐྱེ་བ་ཕྱི་མ་ལ་ཡང་སྡུག་བསྔལ་ཡོང་གི་རེད་ཟེར། མྱ་ངན་འདི་སྡུག་བསྔལ་བའི་དོན་རེད། ཚེ་འདིར་མྱ་ངན་ཕྱི་མར་མྱ་ངན་འགྱུར། སྡིག་པ་བྱེད་པ་གཉིས་ཀར་མྱ་ངན་འགྱུར། སྡིག་པ་བྱེད་མཁན་དེ་ཚེ་འདི་ཕྱི་གཉིས་ཀ་ལ་ཨ་ནི་དཀའ་ངལ་འཕྲད་ཀྱི་རེད། མྱ་ངན་འགྱུར། དེ་མ་ཟད་པས་རང་ཉིད་ཉོན་མོངས་གྱུར་པའི་ལས་མཐོང་ནས། སོ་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 སྡིག་པའི་ལས་ལ་བརྟེན་ནས་འབྲས་བུ་སྡུག་བསྔལ་མྱོང་ཡོང་དུས་གཞི་ནས་འགྱོད་པ་སྐྱེས་ནས། ད་ཡིན་ན་ངེད་ཀྱིས་སྡིག་པའི་ལས་བྱས་པ་དེ་འགྲིག་མི་འདུག་ཟེར་ནས་འགྱོད་པ་སྐྱེ་ཡོང་དུས་ཨ་ནི་སེམས་ལ་དཀའ་ངལ་ཡོང་གི་རེད་ཟེར་ནས། དེ་ནི་མྱ་ངན་བྱེད། ག་ས་དེ། རང་ཉིད་ཉོན་མོངས་གྱུར་པའི་དེ་ཉོན་མོངས་གྱུར་པ་ཞེས་པའི་ཉོན་མོངས་དེ་དཀའ་ངལ་ལ་གོ་དགོས་རེད། རེད་བ། དཀའ་ངལ་ལ་གོ་དགོས་རེད། དཀའ་ངལ་དུ་གྱུར་པའི་ལས་བྱས་པ་དེ་མཐོང་ནས། ཨ་ནི་སེམས་ལ་ཡ་དཀའ་ངལ་འགྱོད་པ་སྐྱེས་ནས་དེ་ནི་མྱ་ངན། དེ་ལ་བརྟེན་ནས་ཨ་ནི་སྡུག་བསྔལ་ཡོང་གི་རེད། གདུང་བར་འགྱུར་ཞེས་དང་། ཚེ་འདིར་གདུང་ཞིང་ཕྱི་མར་གདུང་བར་འགྱུར། སྡིག་པ་བྱས་པ་གཉིས་ཀར་གདུང་བར་འགྱུར། འགྲིག་སོང་ངས། གཉིས་ཀར་གདུང་བར་འགྱུར། བདག་གིས་སྡིག་པ་བྱས་ཤིང་གདུང་བར་འགྱུར། ད་དྲན་སོང་། ངས་སྡིག་པ་བྱས་ཤག་དཔེ་བསགས་སོང་ཟེར་ནས་ཨ་ནི་སེམས་ལ་དཀའ་ངལ་ཡོང་གི་རེད། ད་སྐྱེ་བ་ཕྱི་མ་ལ་ངན་འགྲོར་སོང་ནས་ལྷག་པར་གདུང་བར་འགྱུར། ད་ལྷག་པར་དུ་དཀའ་ངལ་འཕྲད་ཀྱི་རེད། ཞེས་གསུངས། ད་འདི་བར་དུ་སངས་རྒྱས་ཀྱི་གསུང་འགྲིག་སོང་ཨ། དབུ་མ་རིན་ཆེན་ཕྲེང་བ་ལས་ཀྱང་། གནོད་སེམས་འཇིགས་པ་སྦྱིན་པར་བྱེད། དེའི་དོན་དག་དེ་ཅེས། གཞན་ལ་གནོད་སེམས་བྱས་པས་རང་ལ་འཇིགས་པ་སྣ་ཚོགས་པ་འོང་བ་ཡིན། རེད་སོང་ཨ། རེད་སོང་ཨ། དེ་ཁྱད་མཚར་ཅིག་ཡོད་ས་རེད་ད། ངས་ཉམས་མྱོང་ཏོག་ཙམ་བྱུང་། ད་ཅིག་དེ་འདྲ་ལབ་བསྡད་ན་ཁྱད་མཚར་ཅིག་འདུག་གཞན་ལ་ཡང་ཕན་སེམས་དང་སྙིང་རྗེ་དང་ཨ་ནི་དེ་འདྲའི་ག་ཚོད་མང་ང་བསམ་བློ་བཏང་ག་ཚོད་ལས་ཀ་མང་ང་བྱས་ན་བློ་ཁོག་ཆེན་པོ་ཞེ་པོ་ཆགས་ཡ་འདུག་ད། མི། བློ་ཁོག་ཞེ་པོ་ཅིག་བློ་སྟོབས་ཆེན་པོ་ཆགས་ཡ་འདུག་དེ། གཞན་ལ་ག་ཚོད་ཀྱི་གནོད་སེམས་སྐྱེ་གནོད་པ་བྱེད་བསྡད་མཁན་འདི། ཁོའི་ལས་དེ་གི་སོ་སོ་ཡིན་པ་ཡིན་ན་ཡང་ག་དུས་ཡིན་ན་དོགས་པ་རྣམ་རྟོག་སྒང་ལ་བསྡད་ཡ་གཅིག་དང་། ཁོས་བསད་མི་ཡོང་ངམ། ཁོས་གཅིག་བྱས་མི་ཡོང་ངམ། ཁོས་གཅིག་བྱས་མི་ཡོང་ངམ་བསམ་པའི་ཞེད་སྣང་འཇིགས་སྐྲག་དངངས་སྐྲག་ལ་བསྡད་དགོས་ངེས་ཅིག་དེ་ཏན་ཏན་ཡོད་ས་རེད། བྱས་ཙང་ང་རང་ཚོ་གཅིག་གི་ཞེད་སྣང་ཡང་ཡང་སླེབས་ཡ། འཇིགས་སྣང་ཡང་ཡང་སླེབས་ཡ་དེ་སྐྱེ་བ་སྔ་མ་གཞན་ལ་ཡ་ཞེད་སྣང་དང་འཇིགས་སྣང་མང་པོ་བསྐུལ་ནི་རེད་འབྲས་བུ། གཞན་ལ་ཡ་འཇིགས་སྣང་ཞེད་སྣང་མང་པོ་བསྐུལ་བ་དེ་གིས་སོ་སོ་ལ་ཡ་དེ་འདྲ་ཡོང་གི་ཡོད་རེད། འོ་དེ་གསུང་གི། བྱས་ཙང་གནོད་སེམས་འཇིགས་པ་སྦྱིན་པར་བྱེད། གཞན་ལ་གནོད་སེམས་བྱས་པས་རང་ལ་འཇིགས་པ་སྣ་ཚོགས་པ་འོང་བ་ཡིན། ཤོག་གུ་དྲུག་པ། དེ་བཞིན་དུ་གནོད་སེམས་དེ་ཉོན་མོངས་པའི་བསམ་པ་ཡིན་པས་ཀྱང་། ཉོན་མོངས་ཀྱི་ཉེས་དམིགས་རྣམས་ཀྱང་འདི་ལ་ཡོད་ཚུལ་བཅས་བསམ་པར་བྱ། དེ་འོག་ལ་ཡོད་རེད། ད་དོན་དག་མདོར་བསྡུས་ན། ད་ལྟ་དེབ་གསར་པའི་ནང་ལ་ཁ་སྐོང་ཏོག་ཙམ་ཡོད་རེད། དེ་ངས་ད་ལྟ་ངག་ཐོག་ནས་ཞུས་ན། ད་འདི་ཁ་ཐུག་དེ་ལ་ཆོས་པ་གཅིག་གིས་ག་རེ་བསམ་བཏང་བ་ལབ་ན། གནོད་སེམས་ཀྱི་ངོ་བོ་ག་རེ་རེད་གཅིག་བྱས། གནོད་སེམས་ཀྱི་ཉེས་དམིགས་བསམ་བློ་བཏང་བའི་སྐབས་ལ་གསུམ། གནོད་སེམས་ཀྱི་རྣམ་སྨིན་གྱི་འབྲས་བུ་ག་རེ་རེད། གནོད་སེམས་ཀྱི་རྒྱུ་མཐུན་གྱི་འབྲས་བུ་ག་རེ་རེད། གནོད་སེམས་ཀྱི་བདག་པོའི་འབྲས་བུ་ག་རེ་རེད། འདི་བསམ་བློ་བཏང་དགོས་རེད། གནོད་སེམས་ཀྱི་ཨ་ནི་རྣམ་སྨིན། བདག་འབྲས། རྒྱུ་མཐུན་གྱི་འབྲས་བུ་གསུམ་བསམ་བློ་བཏང་ན། གནོད་སེམས་ལ་སྐྱོན་ཞེ་པོ་ཅིག་མཐོང་གི་རེད། ཧ་གོ་སོང་ང་། འོ་དེ་རེད། བྱས་ཙང་ད་འདི་ཁྱེད་རང་ཚོ་མཆན་བཏགས། རེད་སོང་ང་། དེ་མཆན་ག་རེ་བཏགས་ཟེར་སོང་། གནོད་སེམས་ཀྱི་རྣམ་སྨིན། རྒྱུ་མཐུན། བདག་པོའི་འབྲས་བུ་གསུམ་བསམ་ནས་གནོད་སེམས་ཀྱི་ཉེས་དམིགས་ཤེས་པར་བྱ། ཧ་གོ་སོང་ང་། འོ་དེ་ཡིན་ད། ད་གནོད་སེམས་ཀྱི་རྣམ་སྨིན་གྱི་འབྲས་བུ་ག་རེ་རེད། ངན་སོང་དུ་སྐྱེ་བ་དེ་རེད། ངན་སོང་དུ་སྐྱེས་ནས་སྡུག་བསྔལ་མྱོང་བ་དེ་གནོད་སེམས་ཀྱི་རྣམ་སྨིན་གྱི་འབྲས་བུ་རེད། ག་ད་རྣམ་སྨིན་གྱི་འབྲས་བུ། གནོད་སེམས་ཀྱི་རྣམ་སྨིན་གྱི་འབྲས་བུ་དེ་རང་ཉིད་སྡུག་བསྔལ་མང་པོ་ཕར་མྱོང་བསྡད་ཡ། དེའི་རྣམ་པར་སྨིན་པའི་འབྲས་བུ། གཞན་ལ་ཡང་ཨ་ནི་གནོད་སེམས་ཀྱི་ཐོག་ནས་གཞན་ལ་གནོད་སེམས་སྐྱེས་ནས་གནོད་པ་བྱས་པ་དེ་གིས་རང་ཡིན་ལ་རང་ལ་ཡང་གནོད་པ་མང་པོ་མྱོང་དགོས་ཡ་དེ་རྣམ་སྨིན་གྱི་འབྲས་བུ། རྣམ་སྨིན་གྱི་འབྲས་བུ་དེ་བྱས། ཨ་ནི་རྒྱུ་མཐུན་གྱི་འབྲས་བུ་ག་རེ་ཟེར་ན་དེ་ལ་གཉིས། མྱོང་བ་རྒྱུ་མཐུན། བྱེད་པ་རྒྱུ་མཐུན། མྱོང་བ་རྒྱུ་མཐུན་དེ་གཞན་ལ་གནོད་སེམས་ཀྱི་ཐོག་ནས་ཚོར་བ་སྡུག་བསྔལ་ག་རེ་མྱོང་བཅུག་པ་དེ་རང་གིས་ཡང་དེ་བཞིན་མྱོང་བ་དེ་མྱོང་བ་རྒྱུ་མཐུན་གྱི་འབྲས་བུ། བྱེད་པ་རྒྱུ་མཐུན་ཟེར་ཡ་དེ་གནོད་སེམས་བྱེད་པ་ལ་གོམས་པ་དེ། སྔར་གནོད་སེམས་བྱེད་ཡ་ལ་གོམས་ནས་གཞུག་མ་ཡིན་ན་ཡང་ཡང་ནས་ཡང་དུ་གནོད་སེམས་སྐྱེ་ཡ་དང་གནོད་པའི་བྱ་བ་ལ་འཇུག་ཡ། འོ་དེ་རེད། དེ་བྱེད་པ་རྒྱུ་མཐུན་གྱི་འབྲས་བུ། གནོད་སེམས་ཀྱི་བདག་པོའི་འབྲས་བུ་ག་རེ་རེད་ལབ་ན། གནོད་པའི་བསམ་པ་དེ་རྩུབ་པའི་སེམས་ཡིན་ཙང་། དེ་ཡི་བདག་པོའི་འབྲས་བུ་ལ་ཡང་ང་ཚོ་གལ་ཏེ་སྐྱེ་བ་ཞིག་བླངས་པ་ཡིན་ན་ཡང་། ཨ་ནི་བས། ཅིག་སོ་སོ་བསྡད་སྙིང་མ་འདོད་ས། ཅིག་ས་ཆ་དེ་ལ་སླེབས་པ་ཙམ་གྱིས་མ་སྐྱིད་པ་ཡོང་བསྡད་ཡ་དེ་འདྲས་ཀྱི་ས་ཆ་ལ་སྐྱེ་བ་ལེན་དགོས། དེ་ཡིན་ཙང་ངན་སོང་གི་དམྱལ་བ་ཡི་དྭགས་དུད་འགྲོ་དེ་འདྲས་ཀྱི་རིགས་ཀྱི་ཨ་ནི་འབྲས་བུ་ཀ་ས་ཆ་དེ་འདྲས་ལ་སྐྱེ་བ་བླངས་པ་དེ་གནོད་སེམས་ཀྱི་བདག་འབྲས་རེད། བདག་འབྲས། འོ་དེ་འདྲ་རེད། དེ་འདྲ་ཡིན་པ་ཡིན་དུས་གནོད་སེམས་ཀྱི་རྣམ་སྨིན། རྒྱུ་མཐུན། བདག་པོའི་འབྲས་བུ་དེ་ཚོ་ལ་བསམ་བློ་ཡག་པོ་བཏང་ནས། བཅོམ་ལྡན་འདས་ཀྱིས་ཇི་ལྟར་གསུངས་པ་ནང་བཞིན་གྱི་ལས་འབྲས་ལ་ཡིད་ཆེས། ལས་ཉེས་པའི་ཚུལ་ལས་ཕལ་ཆེ་བ་ལས་མ་བྱས་པ་ལས་བྱས་པ་ཆུད་མི་ཟ་བའོ་ཟེར་ནས་སྤྱིར་ལས་འབྲས་ལ་ཡིད་ཆེས། བྱེ་བྲག་ཏུ་གནོད་སེམས་ཀྱི་ལས་འབྲས་ད་ལྟ་ཞུས་པ་དེ་ཚོ་ལ་ཡང་བསམ་བློ་བཏང་ནས་དངོས་གནས་དྲང་གནས་གནོད་སེམས་ཟེར་མཁན་དེ་སྡུག་ཅག་རེད་འདུག་ཨ་ཟེར་ཅིག་སེམས་ནང་ལ་ཐག་ཆོད་པ་ཅིག་གིས་ངེས་པ་དྲང་དགོས་རེད། གནོད་སེམས་དེ་སྐྱེ་ན་སྐྱེ་ག་རེ་ཡོད་རེད། འདི་འདྲས་བྱས་ནས་འགྲོ་ན་དེ་ནི་གནོད་སེམས་ལ་སྡུག་ཅག་མཐོང་མ་རེད། དེ་དང་དུ་བླང་གི་རེད། དང་དུ་བླངས་ན་ཨ་ནི་དངོས་ཡོད་ལ་སྡུག་བསྔལ་མྱོང་འགྲོ་གི་རེད། ཇི་ལྟར་དེ་འདྲ་ཡིན་པ་ཡིན་དུས་ཉེས་དམིགས་མཐོང་བ་བྱས། ད་གཉིས་པ། ཕན་སེམས་ཀྱི་ཕན་ཡོན་བསམ་པ་ནི་ད་ཡིན་ད། ད་གནོད་སེམས་ཁ་གཏད་བཅག་ཡག་གི་དོན་དག་ལ་གནོད་སེམས་ཀྱི་ཉེས་དམིགས་ཅིག་བལྟས་ནས་གནོད་སེམས་ལ་སྐྱུག་བྲོ། གནོད་སེམས་དེ་སྡུག་ཅག་ཡིན་པ་ཧ་གོ། སེམས་ནས། ད་དེའི་སྒང་ལ་གནོད་སེམས་དང་འཛིན་སྟངས་འགལ་བསྡད་པ་དེ་ག་རེ་རེད། གནོད་སེམས་ཀྱི་ཁ་གཏད་འགལ་ཟླ་དེ་ག་རེ་རེད། ཕན་སེམས་རེད། འོ་ན་ཕན་སེམས་ཟེར་མཁན་འདི་སོ་སོ་གིས་ཉམས་ལེན་བྱེད་དགོས་ཡོད་ན། ཕན་སེམས་ལ་ཉམས་ལེན་བྱེད་དགོས་ཡ་ལ་ཁོ་ལ་དགེ་མཚན་ག་རེ་ཡོད་རེད། ཕན་ཐོགས་ག་རེ་ཡོད་རེད། ཕན་སེམས་ཉམས་ལེན་བྱེད་པའི་ཕན་ཡོན་ག་རེ་ཡོད་རེད་ཟེར་ད་དེ། ད་དེ་ལ་ཡང་གཉིས། ཆོས་ཁས་ལེན་མི་ལེན་ཀུན་ལ་གཅིག་དང་ཆོས་དང་འབྲེལ་བ་ད་ཀུན་གྱི་ཡིན་ད། ཕན་སེམས་ནི་རང་དོན་གྱི་བསམ་པ་དང་བྲལ་བའི་གཞན་ཕན་གྱི་བསམ་པ་རྣམ་དག་ཅིག་ཡིན་པ་དང་། ངས་གཞན་ལ་ཕན་བཏགས་ཟེར་དུས་ཙམ་པ་རང་དོན་འདྲ་བསམ་བཏང་དགོས་པ་མ་རེད། རེད་བ། ཁོ་ལ་ཕན་བཏགས་ཀྱི་ཁོ་ཡག་པོ་བྱུང་ན་ཟེར་ད། བློ་དེ་སྐྱེས་ན་ཟེར་དུས་དེ་འདྲ་བའི་བསམ་བློ་དེ་སྐྱེས་ཡོང་དུས་རང་གི་སེམས་ཡང་དྭངས་མ་དང་ཞི་བདེར་གྱུར། རེད་སོང་ཨ། ཕན་པའི་བསམ་པ་དེ་འདུག་སེ་སྐྱེས་ཡོང་དུས་སེམས་དེ་ཚོ་ཡིན་ནའི་དྭངས་མ་ཞི་བདེ། ཡོང་ངེས་འདུག་བ། དེ་ཡིས་ཟེར་དུས་ཕན་སེམས་དེ་ཡིས་བྱ་བ་ག་རེ་བྱེད་དགོས་རེད། རང་བློ་དགའ་བའི་རྣམ་པ་ཅན་དུ་གྱུར་ནས་རང་ཉིད་སྐྱིད་པ་མ་ཟད། ད་ཕན་སེམས་སྐྱེ་མཁན་ཁོ་རང་སྐྱིད་པོ་ཡོད་རེད་ད། སྐྱིད་པ་མ་ཟད། ཕན་སེམས་སྐྱེ་ས་ཡི་ཡུལ་དེ་ལ་ཡང་དགའ་བ་དང་། དེ་ལས་ཟེར་དུས་ཕན་སེམས་དེ་ལས་ལུས་ངག་གི་སྤྱོད་པ་བཟང་པོ། གཞན་ལ་ཕན་འདོགས་པའི་བྱ་བ་ལ་ཞུགས་ཏེ་རང་གཞན་གཉིས་སྨན་དུ་འགྱུར་ཟེར་དེ་རེད་ད། ད་འདི་ཁྱོན་ནས་ཆོས་སྐད་ཆ་རེད་མི་འདུག་བ། རེད་བ། ཆོས་བྱེ་བྲག་པ་གཅིག་གི་ཐོག་ནས་བཤད་དགོས་མི་འདུག་བ། ཨ་ལས་སྔོན་ལ་ཕ་མ་བུ་ཕྲུག་ལབ་ན་ཆོས་བྱེད་མཁན་མ་བྱེད་མཁན་ཚང་མ་ལ་ཕ་མ་བུ་ཕྲུག་གི་ཚོར་བ་ཡོད་རེད་བ། ཕ་མ་གཅིག་གི་ངོས་ནས་སོ་སོའི་སྤུ་གུ་ལ་དཔེ་དེ་ཁོ་ར་མཐའ་གཅིག་ཏུ་ཕན་སེམས་ཅིག་སྐྱེས་བྱས། ཨ་ནི་བྱམས་པའི་བློ་སྐྱེས། བརྩེ་བའི་བློ་སྐྱེས། སྙིང་རྗེ་སྐྱེས། ཕན་པ་ཅིག་སྒྲུབ་དུས་སྤུ་གུ་དེ་རང་བཞིན་གྱིས་དགའ་འགྲོ་གི་ཡོད་རེད་བ། ཕ་མ་ཁོ་རང་ཡང་སྐྱིད། སྤུ་གུ་ཡང་སྐྱིད། ནང་མི་ཚ་ཏིག་ཏིག་ཡོང་གི་ཡོད་རེད་བ་ད། བྱས་ཙང་འདི་ཡིན་དུས་དེ་ཆོས་དང་མ་འདྲེས་པ་བྱས། ཆོས་བྱེ་བྲག་པ་ཅིག་དང་མ་འདྲེས་པ་བྱས། ད་འདི་ལ་ངས་འགྲེལ་བཤད་མང་པོ་ཞུ་མི་དགོས་པ་བྱས། ཁྱེད་རང་ཚོ་མཁྱེན་པ་བྱས། ད་འདི་སྒང་ལ་དེ་ཆོས་ཕྱོགས་དང་འབྲེལ་ནས་ག་འདྲ་རེད་ཟེར་ན། དེའི་ཐོག་ཟེར་དེ་ཆོས་དང་འབྲེལ་བ། ཆོས་ལྟར་ན། ཕན་སེམས་དེ་དགེ་བའི་བསམ་པ་ཡིན་པས་ཞེས། ད་དགེ་བ་ལས་སོང་བ། དགེ་བའི་བསམ་པ་ཡིན་པས། དེ་ལ་བརྟེན་ནས་དགེ་བའི་ལས་སྣ་ཚོགས་བྱས་ཏེ་རང་གཞན་ལ་ཕན་པར་འགྱུར་བ་དང་གཅིག། དགེ་བའི་ལས་དེ་ཡིས་ཚེ་འདི་དང་ཕྱི་མ་གཉིས་ཀར་དགའ་བ་དང་བདེ་བར་བྱེད་པ་སྟེ། ཆོས་ཀྱི་ཚིགས་སུ་བཅད་པ་ལས། ཆོས་རྣམས་ཡིད་ཀྱི་རང་བཞིན་ཏེ། ཡིད་ནི་གཙོ་ཞིང་དངོས་ལ་འགྲོ། གལ་ཏེ་ཡིད་ནི་རབ་དྭངས་ཟེར་ཏེ། སེམས་གཙང་མ། སེམས་རྣམ་པར་དག་པ། སེམས་བཟང་པོ་ལ་ཟེར་གྱི་ཡོད་རེད། རབ་དྭངས། ཡིད་རབ་ཏུ་དྭངས་ཟེར་དུས་སེམས་བཟང་པོ། སེམས་རྣམ་པར་དག་པ། ཡང་དག་པ། གལ་ཏེ་ཡིད་ནི་རབ་དྭངས་པས། སྨྲས་སམ་ཡང་ན་བྱས་ཀྱང་རུང་། ཁ་ནས་སེམས་རྣམ་པར་དག་པའི་ཐོག་ནས་སྐད་ཆ་ཅིག་བཤད་པ་ཡིན་ནའི། སེམས་རྣམ་པར་དག་པའི་ཐོག་ནས་བྱ་བ་ཅིག་བྱས་པ་ཡིན་ན་ཡང་། དེ་ལ་དེ་ཡི་བདེ་བ་ཐོབ། ཨ་ནི་བདེ་བ་ཐོབ་ཀྱི་རེད། ཅེས་དང་། ཚེ་འདིར་དགའ་བ་ཕྱི་མར་དགའ་བར་འགྱུར། དགེ་བ་བྱས་པ་གཉིས་ཀར་དགའ་བར་འགྱུར། བདག་ཉིད་དགེ་བ་བྱས་ཤིང་དགའ་བར་འགྱུར། སོ་སོ་ཡིན་ན་ཡང་ཨོ་ངས་པའི་ཕན་སེམས་འདི་འདྲ་ཅིག་སྐྱེ་རྒྱུ་བྱུང་། གཞན་ལ་ཕན་པའི་བྱ་བ་དགེ་བའི་བྱ་བ་འདི་འདྲ་ཅིག་བྱེད་རྒྱུ་བྱུང་། སྐལ་པ་བཟང་པོ་བྱུང་ཟེར་ནས་སོ་སོ་གི་འདི་དྲན་ཡོང་དུས་དགའ་གི་རེད་ལ། སྡིག་པ་བྱས་པ་དྲན་དུས་འགྱོད་པ་སྐྱེ་བ་ནང་བཞིན་དགེ་བ་བྱས་པ་དྲན་དུས་དགའ་བ་སྐྱེ་གི་རེད་ལ། ད་དེ་དངོས་གནས་རེད། ད་ང་ལ་དེ་ཤུགས་ཆེན་པོ་ཞེ་པོ་ཡོང་གི་འདུག། ཉི་མ་ཉིན་གང་དཀའ་ལས་འདྲ་ཅིག་བརྒྱབ་དགོང་དག་དེ་བ་སླེབས་ཡོང་དུས་དཔེ་སེམས་ལ་ཡ་ཅིག་དངོས་གནས་ད་ད་རིང་དེ་ཉི་མ་ཡག་པོ་ཞེ་དྲག་བྱུང་སོང་བསམ་པ་འདྲ་ཅིག་དཔེ་སྐྱིད་པོ་ཞེ་པོ་ཅིག་འདུག་བ། དེ་རེད། དེ་རེད། ཚེ་འདིར་དེ་རེད། ད་དེ་ནས་སྐྱེ་བ་ཕྱི་མ་ལ་བདེ་འགྲོར་སོང་ནས་ཟེར། བདེ་འགྲོ་ལྷ་དང་མིའི་གོ་འཕང་ཐོབ་ནས་ལྷག་པར་དགའ་བར་འགྱུར། ད་བདེ་འགྲོའི་བདེ་སྐྱིད་དཔག་ཏུ་མེད་པ་མྱོང་གི་རེད། རེད་སོང་། ཨོ་ད་དེ་འདྲ་རེད། ལྷག་པར་དགའ་བར་འགྱུར་ཞེས་གསུངས་པ་ལྟར་ཡིན་བྱས། ཡིན་སྙམ་དུ་བསམ་བྱས། ཡང་འདི་སྒང་ལ་ཁྱེད་ཚོ་མཆན་རྒྱབ། ད་གཅིག་པ་གཅིག་རྐྱང་རེད། དགེ་བའི་བསམ་པ་ཕན་སེམས་དེ་ལ་ཡང་རྣམ་སྨིན་གྱི་འབྲས་བུ། ཨ་ནི། ག་རེ་ཟ། བདག་པོའི་འབྲས་བུ། རྣམ་སྨིན་གྱི་འབྲས་བུ། རྒྱུ་མཐུན་གྱི་འབྲས་བུ། བདག་པོའི་འབྲས་བུ་གསུམ་བསམ་བློ་བཏང་ནས། ཨ་ནི་ཕན་སེམས་ལ་ཕན་ཡོན་འདུག་ཟེར་ནས་ཐག་བཅད་ནས་དགའ་བ་སྐྱེ་དགོས་རེད་སོང་བས། ཡ། ཕན་སེམས་ལ་ཡང་ག་རེ་བསམ་བཏང་ས། ཕན་སེམས་ལ་རྣམ་སྨིན་གྱི་འབྲས་བུ། ཨ་ནི་རྒྱུ་མཐུན་གྱི་འབྲས་བུ། ཨ་ནི་བདག་པོའི་འབྲས་བུ། ཕན་སེམས་ཀྱི་རྣམ་སྨིན་གྱི་འབྲས་བུ་ག་རེ། ཕན་པའི་སེམས་ཏོག་སྐྱེས་ནས་རང་དགའ་བར་བྱས་པ་དང་གཞན་དགའ་བར་བྱས་པ་ཡིན་དུས་སྐྱིད་པོ་བཟོས་པ་ཡིན་ཙང་། བདེ་སྐྱིད་སྤྲད་པ་ཡིན་ཙང་། དེའི་གཞན་ལ་བདེ་སྐྱིད་གང་སྤྲད་པའི་རྣམ་པར་སྨིན་པ་ལ་རང་ལ་ཡང་བདེ་སྐྱིད་ཀྱི་ཚོར་བ་མྱོང་ཡ་དེ་རེད། རེད་སོང་བ། རང་བདེ་བ་ཡོང་ཡ། འོ་ད་དེ་རེད། གཞན་སྐྱིད་པར་བྱས་པའི་རྣམ་སྨིན་གྱི་འབྲས་བུ་རང་སྐྱིད་པ། འོ་དེ་བྱས། རྣམ་སྨིན་གྱི་འབྲས་བུ་བྱས། རྒྱུ་མཐུན་གྱི་འབྲས་བུ་དེ་ལ་གཉིས། མྱོང་བ་རྒྱུ་མཐུན། བྱེད་པ་རྒྱུ་མཐུན། མྱོང་བ་རྒྱུ་མཐུན་དེ་གཞན་ལ་ཡང་སྐྱིད་པོ་ཡོང་ཡག་གི་ཚོར་བ་ཅིག་མྱོང་བཅུག་པ་ཡིན་ཙང་། དེའི་གི་སོ་སོ་ཡིན་ན་ཡང་སྐྱིད་པོ་ཡོང་ཡག་གི་ཚོར་བ་མྱོང་བ་དེ་མྱོང་བ་རྒྱུ་མཐུན་གྱི་འབྲས་བུ། ཧ་གོ་སོང་ཨ། དེ་བྱས། དེ་བྱས། ད་དེ་ཞུ་བ། རྣམ་སྨིན་གྱི་འབྲས་བུ་དེ་ལ་ཨེ་འདྲ་ལབ། རྣམ་སྨིན་གྱི་འབྲས་བུ་དེ་ལ། ཕན་སེམས་ཀྱི་རྣམ་སྨིན་གྱི་འབྲས་བུ་དེ་ལ། བདེ་འགྲོར་སྐྱེ་བ་བླངས་ནས་ཨ་ནི་བདེ་བ་མྱོང་བ་དེ། བདེ་བ། ཨ་ནི། བདེ་བའི་འབྲས་བུ་སྨིན་པ་དེ། ཕན་སེམས་ཀྱི་རྣམ་སྨིན་གྱི་འབྲས་བུ། ཕན་སེམས་ཀྱི་རྒྱུ་མཐུན་གྱི་འབྲས་བུ་ལ་མྱོང་བ་རྒྱུ་མཐུན་དེ། ཕན་སེམས་ཀྱི་ཐོག་ནས་གཞན་ལ་ཡང་ཚོར་བ་བདེ་བ་མྱོང་བར་བྱེད་པ་ཡིན་ཙང་རང་གི་ཚོར་བ་བདེ་བ་མྱོང་བ་དེ་མྱོང་བ་རྒྱུ་མཐུན། བྱེད་པ་རྒྱུ་མཐུན་དེ། ཕན་སེམས་སྐྱེས་ནས་གཞན་ལ་ཕན་པ་བྱེད་པའི་བྱ་བ་ལ་གོམས་པ་ཡིན་ཙང་སྐྱེ་བ་མཇུག་མ་རྣམས་སུ་ཡང་ཕན་སེམས་དང་གཞན་ལ་ཕན་པ་བྱེད་པའི་བྱ་བ་ལ་དགའ་པོ་ཡོང་ཡ། དེ་ཡོད་མུ་མཐུད་ནས་བྱེད་ཡ། འོ་ད་དེ་ལ་བྱེད་པ་རྒྱུ་མཐུན་གྱི་འབྲས་བུ་ཟེར་བྱས། ད་འགྲིག་སོང་ཨ། བདག་པོའི་འབྲས་བུ་ག་རེ་རེད་ལབ་ན། ཕན་སེམས་ཀྱི་བདག་པོའི་འབྲས་བུ་དེ། བདེ་འགྲོ་ལ་སོགས་པའི་གནས་ཡིད་དུ་འོང་བ་ལ་གནས་བཟང་པོ་ལ་སྐྱེ་བ་ལེན་པ་དེ་ཨ་ནི་བདག་པོའི་འབྲས་བུ། འོ་འདུག་སེ་བྱས་ནས་བསམ་བློ་བཏང་ནས་ཕན་སེམས་ཀྱི་ཨ་ནི་ཕན་ཡོན། འོ་ད་འདུག་སེ། ཨོ་ཡ་ད་འདི་བར་དུ་འགྲིག་སོང་། ད་དེ་ནས་ད་འདི་བར་དུ་དེ་སླེབས་ད་ད་གིན་སྤྱི་བཤད་སྐབས་ཀྱི་དོན་ཚན་དང་པོ་གཉིས་པ་ཕྱིན་རེད། ད་སྤྱི་བཤད་སྐབས་ཀྱི་དོན་ཚན་གསུམ་པ་དེ་སླེབས་ད་དྲན་ཤེས་བསྟེན་ནས་དམག་རྒྱག་ཡ་དེ་རེད་ད། ཕན་སེམས་ཀྱི་ཐོག་ནས་གནོད་སེམས་ལ་དམག་རྒྱག་སྟངས་དེ་ག་འདྲ་རེད་བསམ་སྟེ། དེ་ནས་གསུམ་པ། དྲན་ཤེས་བག་ཡོད་བསྟེན་པ་ལ་དྲན་ཤེས་བསྟེན་ཚུལ་ནི། སྤྱོད་འཇུག་ལས། གཡུལ་དུ་རལ་གྲི་ལྷུང་གྱུར་ན། འཇིགས་པས་མྱུར་དུ་ལེན་པ་ལྟར། དེ་བཞིན་དྲན་པས་མཚོན་ཤོར་ན། དམྱལ་བའི་འཇིགས་དྲན་མྱུར་དུ་བསླང་། ཟེར་དེ་རེད་ད། གཡུལ་དུ་རལ་གྲི་ལྷུང་གྱུར་ན། དམག་རྒྱབ་ས་གཡུལ་ཟེར་དུས་དམག་ས། དམག་རྒྱབ་ས་ཡི་ས་ཆ་ལ། རལ་གྲི་འཁྱེར་ནས་དམག་རྒྱག་གི་རྒྱག་གི་ལ། སོ་སོའི་རལ་གྲི་ལག་པ་ནས་ཤོར་ན་ད་གཞན་གྱིས་བསད་ཡག་གི་ཉེན་ཁ་ཡོད་རེད་བ། དེའི་ཁ་ཐུག་དེ་ལ་དྲན་པ་བསྟེན་ནས། སོ་སོའི་རལ་གྲི་ལག་པ་ནས་མ་ཤོར་བ་བྱས། གལ་ཏེ་ལག་པ་ནས་ཤོར་སོང་ན་ལམ་སང་ཁོ་རང་ལག་པ་ནས་ཤོར་བ་དེ་དྲན་ནས་ལམ་སང་ལེན་དགོས་རེད་བ། འོ་ད་དེ་རེད་ད། གཡུལ་དུ་རལ་གྲི་ལྷུང་གྱུར་ན། འཇིགས་པས་མྱུར་དུ་ལེན་པ་ལྟར། ལྷུང་བ་དེ་དྲན་ནས་ལམ་སང་ལེན་པ་ལྟར། དེ་བཞིན་དྲན་པས་མཚོན་ཤོར་ན། ཉམས་ལེན་བྱེད་པའི་སྐབས་ལ་གནོད་སེམས་ལ་ཁ་གཏད་བཅག་པའི་ཨ་ནི་དེ་འདྲའི་གི་ཉམས་ལེན་བྱེད་པའི་སྐབས་ལ། སོ་སོའི་ངོས་ནས་ཅིག་གི་ག་ཟེར་རེད། གནོད་སེམས་ཀྱི་ཁ་གཏད་དེ་ཕན་སེམས་ཡིན། ད་ཕན་སེམས་དེ་བརླག་པ་ཡིན་ན་ཉམས་པ་ཡིན་ན་ཤོར་བ་ཡིན་ན་འགྲིག་མ་རེད་བྱས་ནས། དྲན་ཐུབ་པ་བྱེད་དགོས་རེད། དྲན་པས་མཚོན་ཤོར་ན། དམྱལ་བའི་འཇིགས་དྲན་མྱུར་དུ་དྲངས། ཆོས་དྲན་ད་ག་འདྲ་ཕན་སེམས་སྐྱེས་པ་ཆོས་དྲན་པ་ཡོང་ཡ་ལ། ཨ་ནི། དམྱལ་བའི་སྡུག་བསྔལ་ཡང་ཡང་བསམ་དགོས་རེད་ལ། རྗེ་བཙུན་མི་ལའི་རྣམ་ཐར་ནང་ལ་གསལ་པོ་ཞེ་པོ་ཅིག་གི་ཐེངས་མ་གཉིས་གསུངས་བཞག་རྗེ་བཙུན་མི་ལ་ལ་ཡ། ཁྱེད་རང་ཨ་ནི་པའི། སངས་རྒྱས་དང་བྱང་ཆུབ་སེམས་དཔའི་གི་སྤྲུལ་པ་མེད་འགྲོ། ཁྱེད་རང་གིས་པའི་བླ་མ་མར་པ་ལ་ཨ་ནི་པའི་བསྟེན་སྟངས་དང་། ག་ས་བླ་མ་མར་པ་མཇལ་སྟངས་དང་བླ་མ་མར་པའི་རྩ་ལ་དཀའ་ཐུབ་སྤྱད་སྟངས་བརྩོན་འགྲུས་བསྟེན་སྟངས་སྒོམ་སྐྱོན་སྟངས་དེ་ཚོ་བལྟས་ན་ང་ཚོའི་གི་ཡོང་ཐབས་མི་འདུག་ཁྱེད་རང་སྐྱེ་བ་སྔ་མ་ནས་ཡང་ན་སངས་རྒྱས་ཡིན་ཡང་ན་གཅིག་གི་བྱང་ཆུབ་སེམས་དཔའ་དེ་ཚོའི་གི་སྤྲུལ་པ་སྐྱེ་བ་སྔ་མ་ནས་གོམས་ཟིན་པ་དེ་འདྲ་ཅིག་ཡིན་ས་རེད། ང་ཚོ་ཐ་མལ་པ་གི་ཡོང་བ་མི་འདུག་ཟེར་ནས་ཞི་བ་འོད་ལ་སོགས་པ་ཁོ་ཚོས་ཡ་ཞུ་གི་འདུག་དེ་དུས་རྗེ་བཙུན་མི་ལ་གིས་ག་རེ་གསུངས་འདུག་ཟེར་ན། ང་སངས་རྒྱས་དང་བྱང་ཆུབ་སེམས་དཔའི་སྤྲུལ་པ་ཡིན་བསམ་པ་དྲན་གྱི་མི་འདུག་ད་དུང་ང་དམྱལ་བ་ཡི་དྭགས་དུད་འགྲོ་གང་རུང་གི་སྤྲུལ་པ་ཡིན་གྱི་རེད། ཡིན་ན་ཡང་། ངེད་ཀྱི་སེམས་ནང་ལ་ངས་ཨ་ནི་པའི་ཚེ་སྟོད་ལ་མི་མགོ་30ཐམ་པ་བསད། དེའི་ལས་ཀྱི་རྣམ་པར་སྨིན་པའི་འབྲས་བུ་ངན་སོང་ལ་སྐྱེས་ནས་སྡུག་བསྔལ་མྱོང་གི་རེད་བསམ་པའི་བསམ་བློ་རེ་རེ་བཏང་ཡོང་དུས། དེའི་འཇིགས་སྐྲག་ཁོ་རང་གིས་ང་དེ་འདྲས་ཀྱི་ཆོས་ལ་དཀའ་བ་སྤྱད་ཐུབ་སོང་། དེ་ཡིན་ཙང་། སོ་སོ་སྐྱེ་བོ་སུ་འདྲ་བོ་ཅིག་ཡིན་ན་ཡང་དེ་འདྲའི་བསམ་བློ། ལས་ཀྱི་རྣམ་སྨིན་གྱི་འབྲས་བུ་འདི་ཚོ་བསམ་བློ་བཏང་། དམྱལ་བའི་སྡུག་བསྔལ་འདི་ཚོ་ལ་འཇིགས་ཤིང་སྐྲག་ན། ཆོས་བྱེད་ཀྱི་དཀའ་ལས་རྒྱབ་མ་ཐུབ་པ་ཁྱོན་ནས་མི་འདུག་ད། དེ་འདྲ་གསུངས་འདུག་ཁོང་གིས་ལན། བྱས་ཙང་ཀ་ད་ག་རང་རེད། དམྱལ་བའི་འཇིགས་དྲན་མྱུར་དུ་བསླང་ཟེར་དེ་རེད་ད། དམྱལ་བའི་འཇིགས་དྲན་མྱུར་དུ་བསླང་ཞེས་དང་། ང་ཚོ་དེ་ཞེད་སྣང་མི་འདུག་བ། ཇ་ཞིམ་པོ་བཏུང་བག་ལེབ་དེ་ཟས། ཞོགས་ཇ་སླེབས་ཡོང་དུས་ལྟས་གྲ་མ་ཅིག་ཟོས་དགོས་དྲན་གི་རེད། ཞིམ་ཏག་ཅིག་ཟོས་ནས་ཟ། ཧ་དང་ཧུ་དང་བྱས་སྐད་ཆ་གྲ་མ་བཤད། དེ་ནས་ཡང་གང་འཚམ་ཞིག་ཉིན་གུང་སླེབས་འོང་དུས་བལྟས་ཁ་ལག་ཞིམ་ཐག་ཆོད་ཟ་བ་འདྲ། ད་ཡང་ད་ཞེད་སྣང་འཚེར་སྣང་ཟེར་མཁན་འདྲ་པོ་དེ་ག་ཡེ་བཀོད་ཅིག་ཡོད་མ། དམྱལ་བའི་གི་འཇིགས་སྐྲག་དེ་ཚོ་བསམ་བློ་འདུག་སེ་གཏོང་དུས་ཙམ་པ། ང་གཞན་དག་གཞན་དག་ད་ག་ཡེ་མེད་དེ་ད། ཞོགས་ཀའི་བདེན་བཞི་དང་འབྲེལ་ནས་ཤུགས་ཆེན་པོ་ཅིག་ཡིན་བསམ་བློ་གཏང་དགོས་ཡོད་རེད་བ། དངོས་གནས་དྲང་གནས་པའི་དམྱལ་བ་ལ་སྐྱེ་མཁན་དེ་ཚོ་གི་སྡུག་བསྔལ་མྱོང་སྟངས་དེ་ཚོ་བསམ་དུས་པས་ཅི་དྲག་བསམ་པ་འདྲ་བོ་ཅིག་གི་དེ་ཡོང་གི་འདུག་བ། ཕྱོགས་གཅིག་ནས་སོ་སོ་དེ་ལ་སྐྱེས་ན་དཔེ་བསགས་ཀྱི་རེད་བསམ་པའི་འཇིགས་སྐྲག་ཕ་གི་སྐྱེས་ཟིན་པ་དེ་ཚོ་སྡུག་བསྔལ་དེ་འདྲའི་གི་ད་ལྟ་མནར་བྱས་ང་དེ་སྐྱིད་པོ་བྱས་ནས་ཆོས་དེ་བྱས་དེ་ཡོད་ཕ་གི་ད་ལྟ་མནར་དེ་ཡོད་རེད་བསམ་སྙིང་རྗེ་ད་ཁོང་ཚོའི་ཆེད་དུ་སང་མྱུར་དུ་རྒྱལ་ན་མི་འདུག་དེ་འདྲའི་བསམ་བློ་འཁོར་གི་འདུག་བ། དངོས་གནས་དྲང་གནས་བྱས་ཙང་དེ་འདྲ་ཡིན་པ་ཡིན་དུས། གཅིག་གིས་ཆོས་གཤའ་མ་ཅིག་ཡག་པོ་ཅིག་ཡོང་འདོད་ཡོད་ན་འཆི་བ་མི་རྟག་པ་དྲན། དམྱལ་བའི་སྡུག་བསྔལ་བསམ་བློ་བཏང་། དེ་འདྲ་བྱས་ན་ནི་གཅིག་གིས་ལས་དང་པོ་བ་ལ་དེ་ཡག་པོ་ཡོད་རེད། དེ་རེད། དམྱལ་བའི་འཇིགས་སྐྲག་མྱུར་དུ་བསླང་ཞེས་དང་། བག་ཡོད་ནི། དེ་ཉིད་ལས། འཐབ་རྙིང་དགྲ་དང་ལྷན་ཅིག་ཏུ། གཡུལ་དུ་རེས་འགའ་ལྷགས་པ་བཞིན། འཐབ་རྙིང་ཟེར་ཏེ། དམག་མང་པོ་བརྒྱབ་ནས་ཉམས་མྱོང་ཆེན་པོ་ཡོད་པ། འཐབ་ཟེར་དུས་དམག་འཐབ་རེད་བ། འཐབ། དམག་འཐབ་མང་པོ་བརྒྱབ་པའི་ཉམས་མྱོང་ཡོད་པའི་ཨ་ནི་མི་དེ་ཚོ་ལ་རྙིང་པ་ལབ་ནས། དམག་མང་པོ་བརྒྱབ་པའི་ཉམས་མྱོང་ཡོད་པའི་མི་རྒན་རེད་ཟེར་གྱི་རེད་བ་ད། དཔེར་ན་ང་ཚོ་དམག་མི་པའི་དམག་མང་པོ་བརྒྱབ་ཚར་བའི་དམག་མི་སྤོ་ལགས་དེ་ཚོ་གྲས་དེ་ལ་ད་ཁོང་ཚོ་ལ་ཉམས་མྱོང་ཡོད་རེད་ད་ཟེར་གྱི་རེད་བ། འོ་དེ་འདྲའི་བཟོ་འདྲ། འཐབ་རྙིང་ཟེར་རྙིང་ལབ་པ་དེར་རྙིང་པ། དམག་རྒྱབ་རྒྱབ་གཉིས་ཀྱི་རྙིང་པ་ཆགས་ཚར་རྒྱུ། འཐབ་རྙིང་། དགྲ་དང་ལྷན་ཅིག་ཏུ། དགྲ་མཉམ་དུ་འཛིང་པའི་སྐབས་ལ་ལྷན་ཅིག་ཏུ། གཡུལ་དུ་རེས་འགའ་ལྷགས་པ་བཞིན། གཡུལ་དུ་དམག་རྒྱབ་པའི་ཆེད་དུ་འཛོམས་དུས་ལྷགས་པ་བཞིན། ཉོན་མོངས་མཚོན་ལས་ཟུར་བྱ་ཞིང་། ཉོན་མོངས་དགྲ་རྣམས་གཞོམ་པར་བལྟ། དམག་ཞེ་པོ་ཅིག་རྒྱབ་པའི་ཉམས་མྱོང་ཡོད་མཁན་གྱི་མི་འདི་གིས་དམག་རྒྱག་སྟངས་ཆ་ཚང་ཤེས་ཀྱི་ཡོད་ཙང་། དགྲ་མཉམ་དུ་དམག་རྒྱབ་སར་སླེབས་ཡོང་དུས་ཕར་ཕྱོགས་ངོས་ཀྱི་མཚོན་ཚུར་གཞུ་དུས་མ་ཕོག་ཡ་ཆེད་དུ་ཟུར་བསྟན་ཐུབ་པ་ཅིག་སོ་སོ་གི་གྲི་དང་མདུང་དང་ག་རེ་ཡིན་ན་ཡང་ཕར་གཞུ་དགོས་ཡ་དེ་ཏག་ཏག་གཞུ་ཐུབ་ཡ་ཅིག་དེ་འདྲའི་གི་ཁོ་ཉམས་མྱོང་ཡོད་རེད། དེ་ནང་བཞིན་ང་ཚོ་ཆོས་པ་ཟེར་མཁན་འདི་གིས་དམག་དེ་རྒྱབ་ཡོང་དུས་ཙམ་པ་བག་ཡོད་བསྟེན་ནས་གཟབ་གཟབ་བྱས་ནས། གཟབ་གཟབ་ག་རེ་བྱེད་དགོས་རེད། དཔེར་ན་ད་སྐབས་སུ་བབ་པ་སྐད་ཆ་བཤད་ན། གནོད་སེམས་ཀྱིས་འདུག་ཟེར་ནས་རང་ལ་གནོད་ཡོང་གི་འདུག་ད་ངའི་སེམས་ནང་ལ་གནོད་སེམས་སྐྱེ་གི་འདུག་ཁོས་གནོད་པ་འདུག་སྐྱེལ་གི་རེད། སྐྱེལ་བཅུག་གི་མེད་ཟེར་ནས་གཟབ་གཟབ་བྱས་ནས་གནོད་སེམས་ཀྱིས་ཚུར་གནོད་མ་ཐུབ་པ་ཅིག་ཚུར་ཕྱོགས་ངོས་ནས་ཕན་སེམས་སྐྱེ་བའི་ཐོག་ནས་ཕར་ངས་གནོད་སེམས་དེ་མེད་པ་བཟོ་དགོས་ཟེར་ནས་བཟོ་ཐུབ་ཡ་ལས་ཀ་གཉིས་བྱེད་དགོས་ལ། གང་ལྟར་ཆོས་མིན་ཆོས་མ་ཡིན་པ་སྡིག་པའི་གི་ཚུར་མ་གནོད་པ། རང་གི་ཆོས་ཀྱིས་ཕར་གནོད་ཐུབ་པ་དེ་འདྲ་བྱེད་དགོས་རེད། བྱས་ཙང་འདི་ཡོང་ཡ་ལ་ག་རེ་གཟབ་གཟབ་བྱེད་དགོས་རེད་བ། གཟབ་གཟབ་མ་བྱས་དྲན་ཤེས་མ་བསྟེན་གཟབ་གཟབ་ཁོ་རང་གང་ཡང་མ་བྱེད་པ་བྱས་ནས། དམག་རྒྱབ་ས་ལ་ཕྱིན་དྲན་ཤེས་མ་བསྟེན་གཟབ་གཟབ་མ་བྱས་པ་བྱས་ལྐུགས་ཚོད་ཚོད་ཚོད་འགྲོ་དང་རག་གི་རེད། རེད་བ། མར་ཐོན་པ་དང་བསད་པ་དུས་མཉམ་རེད། རེད་བ། དེ་ཡོད་དུས་ཁོ་གཟབ་གཟབ་བྱས་ནས་ཚུར་གྲི་མདུང་མདའ་དེ་ཚོ་ཨ་ནི་མེ་མདའ་བརྒྱབ་པ་དེ་ཕོག་མ་བཅུག་པ། ཕ་རོལ་པོ་ལ་ཡང་ཏག་ཏག་ཁོ་རང་བརྒྱབ་ཐུབ་པ་དེ་འདྲ་ཅིག་གིས་ཨ་ནི་འདུག་བ། དེ་ག་ནས་ཡོང་གི་རེད། བག་ཡོད་བསྟེན་ནས་ཡོང་གི་ཡོད་རེད། འོ་འདུག་སེ་བྱས་ནས། ཉོན་མོངས་མཚོན་ལས་ཟུར། ཉོན་མོངས་དགྲ་རྣམས་གཞོམ་པར་བལྟ་ཞེས་གསུངས་པ་ལྟར་ཡིན། ད་འདི་བར་དུ་དྲན་ཤེས་བག་ཡོད་བསྟེན་སྟངས་འགྲིག་སོང་། ད་དངོས་གཞི་དམག་རྒྱབ་དུས་ག་འདྲས་ཟེར། དེ་ནས་བཞི་པ། གནོད་སེམས་ཀྱི་གཉེན་པོ་བསྟེན་ཏེ་དེ་འགོག་ཚུལ་དངོས་ནི། རང་ལ་གཞན་ལ་གནོད་པར་བྱེད་པའི་གནོད་སེམས་སྐྱེས་པ་ན་དེ་མ་ཐག་དྲན་ཤེས་ཀྱིས་རང་ལ་གནོད་སེམས་སྐྱེས་པ་ཤེས་པར་བྱ། དེ་ནས་གནོད་སེམས་ཀྱི་སྐྱོན་ཡོན་བསམས་ཏེ་དེའི་དབང་དུ་མི་སོང་བར་བྱ། དེ་ནས་ཕན་སེམས་ཀྱི་ཕན་ཡོན་དྲན་ཏེ་སེམས་ཅན་དེ་ཉིད་ལ། ད་གནོད་པ་སྐྱེལ་ས་ཀྱི་གནོད་སེམས་སྐྱེལ་ས་ཀྱི་སེམས་ཅན་ཡོད་རེད་བ། དེ་ཉིད་ལ་ཕན་སེམས་སྐྱེད་པར་བྱས་ཏེ་གནོད་སེམས་སྤང་བར་བྱའོ། བློ་སྦྱོང་ཚུལ་དེ་ཡིས་མ་རབས་ཀྱི་བསམ་སྤྱོད་གཞན་རྣམས་འགོག་ཚུལ་དང་། ཡ་རབས་ཀྱི་བསམ་སྤྱོད། ཡ་རབས་སྤྱོད་བཟང་གཞན་སྤེལ་ཚུལ་ལ་ཡང་རིགས་བསྒྲེས་ཏེ་བློ་སྦྱོང་ཚུལ་ཤེས་པར་བྱའོ། ད་གསལ་པོ་ཞུ་འདུག་བ། འོ་ད་དེ་བར་དུ་ད་རིང་བཞག་དཔེ་མཚོན་དང་པོ་དེ།